སློབ་སྟོན་པ་ཟེར་ན་མི་འདུག་ཁོ་རང་ཚོ་གི་ད་འཆར་གཞི་བཀོད་མཁན་ཟེར་ན་མི་འདུག་འདི་ཚོ་ཚང་མ་ཨ་ནི་ཨ་རི་ནང་ལ་བཞུགས་བྱས། ཨ་རི་ནང་ལ་བཞུགས་བྱས། ད་ཁོ་རང་ཚོ་གི་འཆར་གཞི་ད་2026་གི་འཆར་གཞི་འདི་མར་ཅིག་ག་འདྲས་སྒྲིག་གི་འདུག་བསམ་ས་རོགས་ཅིག་ང་རང་གི་མི་མང་ལ་མར་ཚོར་བ་རོགས་ཅིག་བཤད་པ་ཡིན་ན། ད་ད་རིང་སྐབས་ནང་ལོགས་ལ་ཁོང་ཚོ་བདམས་ཐོན་གྱི་སྲིད་སྐྱོང་ཕྱོགས་མཐའ་ཁག་ནང་ལོགས་ལ་རེད་བ། སྲིད་སྐྱོང་གི་མིང་ཅིག་འཁྱེར་ག་བ་ག་ས་ལ་ཡ། ད་གཞུང་འབྲེལ་གྱི་ཐོག་ནས་ཕེབས་བསྡད་དགོས་རེད། ཕེབས་པ་གི་རྒྱུ་འབྲས་ག་གམ་ཅིག་དམིགས་ཀྱི་ཡོད་མེད་མི་མང་གིས་གསལ་པོ་ཞུ་ས་རེད། དཔལ་འབྱོར་ཐོག་ནས་རེད། རྩ་དོན་ཐོག་ནས་རེད། ག་གམ་ཅིག་ཕན་ཐོགས་ཀྱི་ཡོད་མེད་ད་འདི་ངས་མར་འགྲེལ་བཤད་རྒྱག་མི་དགོས་པ་མི་མང་ཚང་མ་ལ་མཁྱེན་མཁྱེན་པ་རེད། ཡིན་ན་ང་རང་ངོས་ནས་ནི་འདི་ག་འདྲ་རུ་མཐོང་གི་འདུག་ཞུ་བ་ཡིན་ན། ག་འདྲ་རུ་ཚོར་བ་སླེབས་ཀྱི་འདུག་བྱས་ནས་ཅིག་མར་ཅིག་མི་མང་ལ་བཤད་པ་ཡིན་ན། ད་རེས་ད་གཞོན་ནུ་བུད་མེད་ཚོགས་པ་གིས་ཨ་ནི་ནང་རེ་རེ་ནས་མི་རེ་རེ་ངེས་པར་དུ་འཛུལ་དགོས་རེད་བྱས་ཡོང་དུས་ཙམ་པ། ད་འདི་ཁོང་ཚོ་གི་དམག་དང་མ་སོང་ན་ཅིག་གི་ག་ལ་བ་ད་ང་ཚོ་དམག་མི་ཡིན་ན་ཀམ་པ་ནི་ལབ་ཡོད་རེད་བ། བརྒྱ་ཤོག་ད་འདི་རྒྱ་གར་ལྷོ་ཕྱོགས་ཀྱི་གཞིས་ཆགས་བེ་ལ་ཀོ་པི་མོན་གྷོ་ཧུན་སུར་ད་ག་ནང་བཞིན་ཀོ་ལི་གྷལ་འདི་ཚོ་ལ་ཡང་འདི་ལག་ལེན་འཁྱེར་ཐུབ་ཀྱི་མ་རེད། ལག་ལེན་འཁྱེར་མ་ཐུབ་ཡ་འདི་མ་གི་འདི་ཚོ་གཞིས་ཆགས་རྒྱ་ཆེན་པོ་བྱས། ཨ་ནི་མ་གི་གི་མི་མང་འདི་ཀ་ཏོ་གང་སུ་གི་མི་མང་ནང་བཞིན་མེད་པ་བྱས། ཁོ་ཡང་ག་རེ་ཡིན་ན་བཤད་ས་ལ་བཤད་དགོས་ངེས་དང་གཏུག་ས་ལ་གཏུག་དགོས་ངེས་མི་མང་རྐྱང་རྐྱང་བྱས་འདུག་མ་གི་ལ་ལག་ལེན་འཁྱེར་མ་ཐུབ་པ་བྱས། ད་ད་རེས་ཁོང་ཚོ་གི་དེ་ཨ་ནི་བྱང་ཤར་ངོས་ཕྱོགས་ཀྱི་མི་མང་ལ། བྱང་ཤར་ངོས་ཕྱོགས་ཀྱི་མི་མང་འདི་ཚོ་ད་མང་ཆེ་བ་ཅིག་གི་བོད་སྐད་གཙང་མ་མེད་དེ་ངས་འདྲ་པོ་དང་ཡ་ཅིག་མང་པོ་བྱས་རེད། ད་འདི་ངས་འདུག་སེ་དེ་ནི་མ་འགྲེལ་བཤད་རྒྱག་ནས་མང་པོ་ཅིག་ལ་ཡ་ཅིག་འགྲེལ་བཤད་རྒྱབ་སྟངས་མ་ཐིག་པའི་ཐོག་ནས་ཡ་ཕོག་ཐུག་ཤོར་ཤི་བའི་ཉེན་ཁ་ཡོད་རེད། སོང་ཙང་ཁོ་རང་གི་བྱང་ཤར་ངོས་ཕྱོགས་ནང་ནས་ཨ་ནི་བུད་མེད་ཚོགས་པ་ནང་ན་བུད་མེད་གང་མང་མང་ཞིག་སླེབས་ཐུབ་པ་ཡིན་ན། ད་འདིའི་གི་བེད་སྤྱོད་འདི་ཨ་ནི་2026་ནང་ལ་བཏང་ཡག་གི་འཆར་གཞི་འདྲ་བོ་བྱས་ནས་འགྲོ་བསྡད་ཀྱི་ཡོད་བཟོ་འདྲ་བོ་དེ་འདྲའི་ཅིག་ཨ་ནི་ཤུགས་ཆེན་པོ་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་འདི་དང་མཉམ་དུ་ལ་ད་རེས་ད་སྲིད་ཟུར་ཟུར་པ་བཀའ་ཤག་ཟུར་པའི་སྐབས་ནང་ལོགས་ལ་ལྔ་དང་50་གི་འཆར་གཞི་འདི་གཅིག་པ་ཡིན་པ་གཅིག་ལ་གང་ལྟར་མིང་གཅིག་གི་འགྱུར་བ་བཏང་རྗེས། ད་ཡང་གཅིག་གི་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་བྱུང་མ་མྱོང་བའི་ཨ་ནི་འདི་ཐེངས་དང་པོ་ཡིན་པའི་བཟོ་འདྲ་བོ། འདི་འདྲའི་གཅིག་གི་མི་མང་ལ་མར་འགྲེལ་བཤད་བརྒྱབ་རྗེས། ད་ཁོ་རང་ངོས་ནས་ནི་ཁོ་རང་ཟེར་ན་མི་འདུག་ད་ལྟ་བཀའ་ཤག་འདི་གི་སྐབས་ན་ནི་ད་འདི་ཞེ་པོ་ཅིག་བྱས་རྗེས་ཡིན་པའི་གི་ཨ་ནི་ཅིག་མ་མི་མང་ལ་ཡང་གཏམ་བཤད་རོགས་བྱས་ཅིག་འགྲོ་བསྡད་ཀྱི་ཡོད་པ་དང་། ད་ག་ནང་བཞིན་སྐབས་གཅིག་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་རྒྱལ་ལོ་ལབ་ན་འགྲིག་གི་མིན་པའི་གི་གནས་ཚུལ་བཤད་བསྡད་མཁན་འདི་འདྲས་ད་རེས་ཡ་སྡིངས་ཆ་འདི་འདྲས་རག་ཡོང་དུས་ཨ་ནི་རྐུབ་བཀྱག་དང་ཆེ་མཐོང་ལ་ཡ་སྐྲག་ད་ཅེ་ཡ་འདི་འདྲའི་སྒང་ལོགས་ལ་ཡ་གཞུང་གསུང་བཤད་གནང་ཡ་འདི་འདྲའི་ནང་ལོགས་ལ་ཡ་ཆ་ཤས་ལེན་འདི་གི་འདི་ཚོ་ཚང་མ་ཅིག་མཐོང་ཡོང་དུས་ཙམ་པ་ཕལ་ཆེར་བོད་གཅིག་པ་གཅིག་དང་བོད་རྒྱལ་ཁབ་ལ་བསམ་བློ་ཉུང་ཙམ་ཟེར་ད་ཨ་ནི་2026་གི་འཆར་གཞི་འདི་མང་ཙམ་འགྲོ་འདི་འདྲའི་འགྲོ་སོ་སོ་སེམས་པ་ངོས་ནས་ནི་འདི་འདྲའི་འགྲོ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་སོང་ཙང་འདི་ཅིག་ཡང་མི་མང་ལ་མར་ཅིག་ཞུས་ན་བསམ་ས་རོགས་ཞིག་དྲན་སོང་། དེ་དང་མཉམ་དུ་ལ་ད་གང་ལྟར་ལུང་རྟོགས་ལགས་རེད། ད་ག་ནང་བཞིན་ང་རེད། ཚེ་བརྟན་དོན་གྲུབ་ལགས་རེད། ངག་དབང་མཁྱེན་རབ་ལགས་རེད། བསོད་ནམས་ཨ་ནུ་ཐང་ལགས་རེད། ང་ཚོ་སུ་འདྲ་བོ་ཅིག་གིས་བོད་པའི་སྤྱི་ཚོགས་ནང་ལོགས་ལ་ལྷག་བསམ་རྣམ་དག་གི་སྐད་ཆ་བཤད་བཞག་པ་འདི་གིས་ཨ་ནི་མི་མང་པོ་ཅིག་ལ་ཕན་གྱི་ཡོད་པ་འདི་ད་རེས་ཡང་སྤོབས་པ་འདྲ་བོ་ཅིག་ག་རེ་བྱུང་ལབ་པ་ཡིན་ན། སུ་ན་ད་ནང་ལོགས་ལ་བུད་མེད་ཚོགས་པ་གི་གནས་ཚུལ་ཅིག་འཕྲད་པ་རེད། གནས་ཚུལ་འདི་འཕྲད་ལོང་མེད་པ་ལ་ཐད་ཀར་རྒྱལ་སྲིད་མཐུད་མཐུད་མཐུད་ལ་ཉི་མ་གཉིས་ཙམ་འགྲོ་བའི་གི་རྒྱུ་རྐྱེན་ལ་བརྟག་བྱས། གང་ལྟར་སོ་ན་ད་ས་གནས་ཀྱི་གཞིས་འགོ་བྱས་ན་རེད། ཕ་གི་ལ་ཡོད་བཞག་པའི་ཚོགས་པ་སྐྱིད་སྡུག་བྱས་ན་རེད། གཙོ་བོ་ཆེ་ཤོས་འདི་བུད་མེད་ཚོགས་པ་རང་གི་ཁོ་རང་ཚོ་གི་བཞག་བཞག་པའི་གྲོས་ཆོད་ཅིག་ཁོ་རང་ཚོ་གི་གྲོས་ཆོད་ཅིག་ག་རེ་བཞག་ཡོད་ལབ་ན། ཨ་ནི་ནང་རེ་ནས་ནི་བུད་མེད་རེ་རེ་ངེས་པར་དུ་འཛུལ་དགོས་ཡ་དང་། ཨ་ནི་བུད་མེད་འཛུལ་རྒྱུ་འདི་ཚོ་བུད་མེད་ལ་ཡ་རྒྱུན་ལས་འཁེལ་བ་དང་རྒྱུན་ལས་བྱེད་ཀྱི་མེད་བྱས་ཕྱིར་འཐེན་རྒྱག་ཡ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན། ཨ་ནི་དེ་ག་རང་དོ་བདག་དེ་ག་རང་ལ་ཡང་སྒོར་མོ་5000་ཅིག་ཆད་པ། ཆད་པ་མ་གྲུབ། ཨ་ནི་དེ་བཀའ་དེ་མ་བརྩི་མཁན་འདི་འདྲ་བྱུང་བ་ཡིན་ན། བོད་པའི་སྤྱི་ཚོགས་ནང་ནས་རྒྱ་ཤོག་ནང་ནས་མར་ཕུད་ཡ་ལ་སོགས་པ་ མ་འོངས་པ་ཨ་ནི་འབྲེལ་ཡོད་ད་མ་གའི་རང་བཙན་ཚོགས་ཆུང་རེད། དེ་ག་ནང་བཞིན་མཉམ་འབྲེལ་རེད། དེ་ག་ནང་བཞིན་ཞི་ལས་ཁང་ནི་རྒྱབ་སྐྱོར་མ་གནང་ཡག་གི་རྒྱབ་གཉེར་མ་ཡོང་ཡག་གི་གྲོས་ཆོད་འདི་འདྲའི་བཞག་བཞག་པ་འདི་ཚོ་ད་ཁོ་རང་ཚོ་གི་ཕྱིས་སུ་ཨ་ནི་ཡང་བསྐྱར་གསར་འགོད་གསལ་བསྒྲགས་ཅིག་སྤེལ་བྱས་གང་ལྟར་ཁོ་རང་ཚོ་ལས་ཤོག་སྒང་ལོགས་ལ་ཁོ་རང་ཚོ་རྒྱུན་ལས་ཚང་མ་ལོག་གི་མཚན་རྟགས་བསྐྱོན་བྱས་དོན་གཅོད་གཉིས་ཀ་ལོག་ཡང་ཕྱིར་འཐེན་ཡིན་བྱས་ནས་ཞུ་བསྡད་ཡོད་འདུག་མི་དཀྱུས་མ་གཅིག་ནང་ལོགས་ལ་ཕན་གྱི་ཡོད་པའི་བཟོ་འདྲ་ཅིག་མཐོང་ཡོང་གི་འདུག་ར། ད་ཡིན་ན་ད་རེས་ངས་དུས་ཚོད་འདི་ལེན་བྱས་ཁ་སང་ཐད་ཀར་རྒྱང་སྲིང་ནང་ལོགས་ཞུས་ཡོད། ད་རེས་འདིའི་ནང་ལོགས་ལ་གཞོན་ནུ་བུད་མེད་ཚོགས་པ་གི་གྲོས་གཞི་འདི་བཞག་དེ་ལ་ཡང་ཞི་ལས་ཁང་ད་གལ་ཆེ་ཤོས་ཞི་ལས་ཁང་དང་འབྲེལ་བ་ཆགས་ཡོད་འདུག་ཞི་ལས་ཁང་གི་དྲུང་ཡིག་གིས་ཞི་ལས་ཁང་གི་མིང་ཅིག་འཁྱེར་རྗེས་དེ་ལ་ཡང་མཚན་རྟགས་བརྒྱབ་ཡོད་འདུག་ཞི་ལས་ཁང་གིས་བུད་མེད་ཚོགས་པ་གི་གྲོས་གཞི་འདི་ལ་རྒྱབ་སྐྱོར་ད་རྒྱབ་སྐྱོར་ཡོད་མདོག་མདོག་ཅིག་གི་ངོ་བོ་ཅིག་བཏོན་ཡོད་རེད། སོང་ཙང་སྐབས་དེ་དུས་རང་ཉིད་སོ་སོ་གི་སེམས་པ་ནང་ལོགས་ལ་གལ་སྲིད་ཀྱི་ཨ་ནི་གཞིས་འགོ་སྐབས་དེ་དུས་ཀྱི་ཚོགས་འདུ་ནང་ལ་མེད་པ་ཡིན་ན། ཨ་ནི་གཞིས་འགོའི་ངོས་ནས་ནི་ཡང་མི་མང་ལ་བྱས་ན་འགྲིག་གི་རེད། ད་གང་ལྟར་ཅིག་གི་ཚོགས་འདུ་འདིའི་ནང་ལ་མེད་དགོས་པའི་རྒྱུ་མཚན་དང་། ཨ་ནི་ད་ལན་གྱི་གྲོས་ཆོད་འདི་ལ་ས་གནས་གཞིས་འགོ་ཅིག་དང་གཞུང་འབྲེལ་གྱི་ཚོགས་པ་ཅིག་ཡིན་པའི་ཆ་ནས་ཁས་ལེན་མེད་བྱས་བྱས་འདི་འདྲས་ཀྱི་གསལ་བསྒྲགས་ཅིག་སླེབས་པའི་གི་སོ་སོ་ངོས་ནས་ནི་རེ་བ་ཤུགས་ཆེན་པོ་ཞིག་བརྒྱབ་པ་ཡིན། ཡིན་ན་ད་རེས་ཆབ་སྲིད་ཀྱི་ཨ་ནི་ཅིག་གི་ལག་ཆ་འདྲ་བོ་བེད་སྤྱོད་བཏང་བྱས་ཆབ་སྲིད་འཁྲབ་པ་ནང་བཞིན་མཐོང་སོང་། འདི་ཡང་གཞིས་འགོའི་ངོས་ནས་ནི་ཞི་ལས་ཁང་ནི་འདི་འདྲའི་གི་ཡི་གེ་མ་སླེབས་པ་བྱས་ལམ་སང་ཨ་ནི་བུད་མེད་ཚོགས་པ་གི་གང་ལྟར་ད་དོན་དངོས་པོ་དེའི་ནང་ལོགས་ལ་མི་མང་ལ་དགོས་ཡ་དེ་འདི་འདྲའི་གི་ཨ་ནི་ག་ལབ་དགོས་རེད། ད་ཅིག་གི་ཁྲིམས་དང་མ་མཐུན་པའི་ཡུལ་ཁྲིམས་དང་མ་མཐུན་པའི་ག་བ་ཡིན་ན་མ་མཐུན་པའི་གི་གྲོས་ཆོད་འདི་ཚོ་སྒང་ལོགས་ལ་ཨ་ནི་ང་ཚོ་ང་འདྲ་བོ་ཅིག་ཡིན་ན་དོན་ཡོད་དོན་ཡོད་ཅིག་སྐད་ཆ་བཤད་པ་འདི་གི་རྒྱུ་རྐྱེན་ལ་བལྟས་ནས་ཁོ་ཚོ་གི་ཕྱིར་འཐེན་བྱས་པ་འདི་ལ་རྗེས་སུ་ཡི་རང་ཡོད། ཡིན་ན་ད་མ་འོངས་པ་འདི་འདྲས་མ་ཡོང་བའི་ཆེད་དུ་ལ་ད་རེས་ཡང་སྤྱི་འཐུས་གྲོས་ཚོགས་ཨ་ནི་སྤྱི་ཟླ་9་པ་ནང་ལོགས་ཚོགས་དུས་ཙམ་པ་ངེས་པར་དུ་ས་གནས་གཞིས་འགོ་གསར་པ་དང་ས་གནས་ཀྱི་དྲུང་ཡིག་གསར་པ་འདི་ཚོ་ལ་ཨ་ནི་བོད་གཞུང་གི་གཞུང་འབྲེལ་ཡིན་པའི་ཚོགས་པ་ཅིག་ཡིན་པའི་ཆ་ནས་བོད་གཞུང་གི་ལངས་ཕྱོགས་དང་སྲིད་བྱུས་འདི་ཚོ་སྒང་ལོགས་ལ་ཟབ་སྦྱོང་ངེས་པར་དུ་སྤྲད་དགོས་ཀྱི་འདུག་འདི་དང་གཅིག་བྱས། དེ་ནས་ནོར་འཁྲུལ་བྱུང་བ་འདི་ཁས་ལེན་སུ་གི་ཡིན་ན་བྱེད་དགོས་ཀྱི་ཡོད། ང་རང་ཡིན་ན་ནོར་འཁྲུལ་འདི་ཁས་ལེན་གྱི་ཡོད་ད། དེ་ག་ནང་བཞིན་ཅིག་གི་ད་ས་གནས་གཞིས་འགོ་གི་དེ་ལ་ཡ་མཉམ་ཞུགས་མེད། སྐབས་དེ་དུས་ཀྱི་ཚོགས་འདུ་ལ་མཉམ་ཞུགས་མེད་པ་ཡིན་ན། ས་གནས་ཀྱི་དྲུང་ཡིག་སྐབས་དེ་དུས་ཀྱི་ཚོགས་འདུ་ནང་ལོགས་ལ་ཨ་ནི་མཉམ་ཞུགས་ཅིག་ཡོང་དུས་ཙམ་པ་མ་འོངས་པ་དྲུང་ཡིག་ངོས་ནས་ནི་དེ་འདྲའི་གི་ཨ་ནི་ནོར་འཁྲུལ་མ་ཡོང་བ་ཅིག་དང་། ཡ་གཞིས་འགོ་ལས་དབང་ཆེ་ཤོས་ཅིག་ཁོ་རང་ཡོད་པའི་བཟོ་འདྲ་བོ་གི་རྣམ་པ་སྟོན་བྱས། མ་འོངས་པ་ལ་གྲོས་གཞི་གྲོས་འཆར་ག་འདྲ་འདྲ་བོ་ཅིག་སླེབས་ཀྱི་འདུག་ན་ཨ་ནི་དེ་ལ་ཡང་བསམ་བློ་མ་བཏང་། དེ་ལ་ཡང་སྒྲིག་གཞི་དང་མཐུན་གྱི་འདུག་དང་མཐུན་གྱི་མི་འདུག་འདི་འདྲའི་སྒང་ལོགས་ལ་བསམ་བློ་མ་བཏང་དཔྱད་ཞིབ་མ་བྱས་པའི་ཐོག་ནས་མཚན་རྟགས་མ་བརྒྱབ་པའི་ཆེད་དུ་ལ་ས་གནས་གཞིས་འགོ་ངོས་ནས་ནི་དེའི་གི་དྲུང་ཡིག་དེ་ལ་ལག་ལེན་ག་རེ་འདྲ་བོ་ཅིག་བཀལ་ཡོད། ལག་ལེན་ག་རེ་འཁྱེར་ཡོད་རེད། གང་ལྟར་ཁོའི་ངོས་ནས་ནི་ནོར་འཁྲུལ་ཕྱིན་ཡོད་རེད་བ། སོང་ཙང་འདི་ཚོ་གྲས་འདི་ཚོ་མི་མང་ལ་ཏན་ཏན་ཁོ་རང་གསལ་བཤད་ཅིག་ངེས་པར་དུ་དགོས་ཀྱི་འདུག་བསམ་བསམ་རོགས་ཅིག་དྲན་གྱི་ཡོད། སོང་ཙང་ད་རེས་ང་ཐད་ཀར་རྒྱང་སྲིང་ཡོང་དགོས་ཡ་གི་དོན་ཚན་ད་པར་དང་པོ་འདི་ནང་ལོགས་འདི་ཡིན། ཨ་ནི་ཡང་ལུང་རྟོགས་ལགས་ད་ང་མཉམ་དུ་མཐུད་བསྡད་ཡོད་རེད། སོང་ཙང་ངས་པར་འདི་དེ་ག་རང་ལ་བར་མཚམས་ཅིག་བཞག་བྱས། ད་ཡང་ལུང་རྟོགས་ལགས་ལ་ཡང་དམིགས་བསལ་གྱི་ད་རེས་ཡང་མི་མང་ཚོ་མཉམ་དུ་ལ་ཨ་ནི་ལུང་རྟོགས་ལགས་ཀྱི་དགོངས་ཚུལ་འདྲ་བོ་ད་ཅིག་ཚོར་བ་འདྲ་བོ་ག་རེ་གསུང་ཡ་ཡོད་ན། ཨ་ནི་ད་ཡང་ངས་ལུང་རྟོགས་ལགས་ལ་ཕར་དུས་ཚོད་ཅིག་ཕར་འདི་བྱེད་ཀྱིན་ད་ང་ཏིས་རིང་ང་ཆགས་སུ་ཐུབ། ཡ་ཡ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་རོ། ཨ་ནི་བསྟན་འཛིན་ལགས་ཀྱི་ཐད་གཏོང་གསན་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྟན་འཛིན་ལགས་ལ་དམིགས་བསལ་བཀྲ་ཤིས་བདེ་ལེགས། ད་ང་རྟག་པར་ཐད་གཏོང་འདི་འདྲ་ཡོང་ཐུབ་མི་འདུག་ར། ཨ་ནི་ད་ཡོང་རོགས་བྱེད་ད་མང་པོ་ཞིག་ལབ་བསྡད་དེ་ནས་ད་ཁག་པོ་འདུག་ལུང་པ་འདི་ལ་སོ་སོ་འཚོ་བ་གལ་ཆེན་པོ་ར། ད་དེ་རིང་འདི་སྟབས་བསྟུན་ནས་རྣམ་པ་ཚོ་དུས་ཚོད་ཞིག་རག་སོང་། ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དེ་ནས་ད་ལྟ་བསྟན་འཛིན་ལགས་ཀྱི་བཀའ་མོལ་ཆ་ཚང་ཞིག་ཉན་པ་ཡིན། བསྟན་འཛིན་ལགས་ཀྱིས་ད་ཆ་ཤས་དང་པོ་དེ་ཡིན་གསུངས་འདུག་ཆ་ཤས་དང་པོ་ཟེར་ད་ལྟ་དུམ་ཚན་དུམ་བུ་དང་པོ་དེ་ནང་ལོགས་ལ་ད་བུད་མེད་ཚོགས་པའི་གི་གནད་དོན་དེ་གཅིག་བྱས། ཨ་ནི་ད་ལྟ་རྡ་རམ་ས་ལ་ལ་ང་རང་ཚོ་ད་ལྟའི་བཀའ་ཤག་གི་ད་ན་གཞོན་གྱི་ཚོགས་འདུ་ཞིག་ཚོགས་འདུག་དེ་ད་དེ་གཉིས་ཀྱི་ཐོག་ལ་བསྟན་འཛིན་ལགས་ཀྱི་ད་བཀའ་མོལ་འདི་རེད་དོ། སོང་ཙང་ད་ངས་དང་པོ་འདི་སྒང་ལ་སྐད་ཆ་ཅིག་བཤད་པ་ཡིན་ན། སྤྱིར་བཏང་གི་ད་བུད་མེད་ཚོགས་པ་ཟེར་མཁན་འདི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་དང་ཁོ་རང་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་བོ་བལྟས་པ་ཡིན་ན་རྒྱབ་ལྗོངས་གཙང་མ་དང་རྒྱབ་ལྗོངས་སྤུས་དག་པོ་ཞིག་ཡོད་རེད་ཡ། ཐོག་མར་འགོ་བཙུགས་པའི་བརྒྱུད་རིམ་ནང་ད་བོད་ནས་མར་འདུག་སེ་འགོ་བཙུགས་པ་ཡོང་བ་དང་དེ་རྗེས་མ་རྒྱ་གར་ནང་ལ་ཡང་སླར་གསོ་བྱེད་པ་དང་འདུག་བརྒྱུད་རིམ་དེ་ཡག་པོ་ཡོད་རེད། ད་ཡིན་ནའི་ཨ་ནི་ཁོ་རང་ཚོ་དམིགས་ཡུལ་འདྲ་བོ་ཡིན་པ་ཡིན་ན་སྤྱི་ཚོགས་ནང་གི་བུད་མེད་ཀྱི་ནུས་སྟོབས་གོང་འཕེལ་བཏང་ཡ་ཆེད་དུ་ད་གཙོ་བོ་གཅིག་རྩ་བའི་ད་བུད་མེད་ཚོགས་པ་བཙུགས་ཡས་དེ་བོད་པའི་གི་འཐབ་རྩོད་དེ་ཕོ་ཙམ་མ་ཡིན་པ་བུད་མེད་ཚོས་ཀྱི་ཡིན་ན་འགན་འཁྱེར་གྱི་ཡིན་ཟེར་ད་དམིགས་ཡུལ་གཅིག་དེ་རེད་བ། ད་ཡིན་ན་འདི་ནས་མར་ག་ལེ་ག་ལེ་མར་དམིགས་ཡུལ་དེ་འགྱུར་བ་འགྲོ་ཟེར་ན་ད་གང་ལྟར་མ་ད་སྔོན་མ་འདྲ་བོ་ཡིན་ན་བུད་མེད་ཚོགས་པའི་གི་དམིགས་ཡུལ་དེ་རང་བཙན་འདྲ་བོ་ཞིག་རེད། ད་རང་བཙན་འཐབ་རྩོད་རང་རེད། ད་ཡིན་ནའི་བར་སྐབས་ཤིག་ནས་དམིགས་ཡུལ་དེ་བ་ཕྱུགས་ལམ་ཁ་དཀྱིལ་ལ་འགྲོ་བ་འདྲ་བོ་ཆགས་ཏེ་ད་བ་ཕྱུགས་ཚོ་ལམ་ཁ་དཀྱིལ་ལ་བསྡད་རྗེས་གཡས་འགྲོ་གི་ཡོད་གཡོན་འགྲོ་གི་ཧ་མ་གོ་ཞིག་གི་འདུག་ད། ང་རང་གཏམ་ཚེ་ལ་རྒྱ་གར་ནས་ཕེབས་རྒྱུ་རེད། ང་ཡང་རྒྱ་གར་ནས་སླེབས་རྒྱུ་རེད། རྒྱ་གར་ད་མང་པོ་ཡོད། བ་ཕྱུགས་ལམ་ཁ་དཀྱིལ་ལངས་བསྡད་ཡིན་ནི་འདྲ། ཨ་ནི་མོ་ཊ་བཏང་མཁན་ཚོ་མགོ་ན་ཡ་བྱོས། ད་དེ་གཡས་ལ་འགྲོ་གི་ཡོད་ན་གཡོན་ལ་འགྲོ་ཧ་མ་གོ། འདི་ན་ད་བུད་མེད་ཚོགས་པའི་གི་ད་ལྟའི་ཆ་ལ་བུད་མེད་ཚོགས་པའི་ཚོགས་པ་འདྲ་བོ་དེ་ཚོགས་པའི་གི་ལངས་ཕྱོགས་འདྲ་བོ་དེ་ཁ་ཕྱོགས་འདྲ་བོ་དེ་འདྲ་འདྲ་བོ་ཞིག་རེད་རོ། ད་ཡིན་ན་ཡང་སྟབས་མ་ལེགས་པ་ཟེར་ན་ག་རེ་ཡོད་རེད། ད་སྤྱི་ཚོགས་ནང་ལ་བུད་མེད་ཚོགས་པ་ནང་ལ་སྔ་མ་ནང་བཞིན་གྱི་ཆེ་མཐོང་འདྲ་བོ་དེ་ཕལ་ཆེར་མེད་པ་འདྲ་བོ་ཞིག་རེད། ད་དེའི་མེད་རྒྱུ་དེ་ཡང་མི་མང་གིས་བཟོས་པ་དེ་འདྲ་མ་རེད། གཙོ་བོ་མི་ཁོ་རང་ཚོ་ཡི་རྡ་རམ་ས་ལ་ལ་བསྡད་མཁན་གྱི་ལས་བྱེད་ཚོ་ཡི་ད་གང་ལྟར་དགོངས་པ་བཞེས་སྟངས་ཡིན་ན་རེད། ཕྱག་ལས་གནང་སྟངས་ཡིན་པ་ཡིན་ན་རེད། ཁོ་རྩ་བའི་དམིགས་ཡུལ་དང་མཐུན་པ་མ་གནང་བ་དང་ཨ་ནི་གཙོ་བོ་ག་རེ་བྱེད་དགོས་དེ་འཐབ་རྩོད་ཀྱི་ཐོག་ལ་བྱེད་དགོས་དང་མ་བྱེད་པ་བྱས། གཞན་པ་དེ་འདྲ་ལ་མགོ་འཁོར་ཞིག་ད་དུ་བྱས་ཞིག་ད་གང་ལྟར་སྤྱི་ཚོགས་ནང་ལ་ཡ་ཨ་ནི་ད་ཐང་སྐྱོ་རུ་འགྲོ་ཞིག་འགྲོ་བསྡད་རོ། དེའི་རྐྱེན་བྱས་ཞིག་ད་བུད་མེད་གསར་བ་བུད་མེད་ན་གཞོན་གསར་བ་འཛུལ་མཁན་མེད་པ་བྱས། སྔོན་མ་ཡོད་པ་རྙིང་ད་སྔོན་མ་ཡོད་མཁན་ཚོ་མང་ཆེ་ད་རྒན་འཁོགས་ཆགས་སྙིང་རྗེ། མང་པོ་ཞིག་པུས་མོ་ནད་པ་འདྲ་བོ་ཆགས་ནི་ཕོ་བ་ད་བོད་པ་ཟེར་མཁན་དེ་ཁོ་རང་རིགས་རྒྱུད་རང་གི་ཐོག་ནས་བོད་པའི་རིགས་རྒྱུད་འདྲ་བོ་ཞིག་ལ་ན་ཚ་དེ་དག་པུས་མོ་ན་ཡ་དེ། ལོ་ཡར་སླེབས་དུས་ག་ལ་ནི་པུས་མོ་ན་ཡ་འདྲ་བོ་དང་ཕོ་བ་ན་ཡ་འདྲ་བོ་དང་གྲང་བ་ན་ཡ་ལ་སོགས་པ་དེ་འདྲའི་མང་པོ་བྱུང་བསྡད་ཀྱི་རེད། སོང་ཙང་ད་སྔོན་མ་གི་བུད་མེད་ཚོགས་པ་80་དང་90་ལོ་དེ་ག་ལ་ད་སེམས་ཤུགས་ཆེན་པོ་ཡོད་བསྡད་མཁན་གྱི་ཨ་མ་ལགས་ཚོ་ད་ད་ལྟའི་ཆ་ལ་མང་པོ་ཅིག་མང་པོ་ཅིག་རྨོ་ལགས་འདྲ་བོ་ཆགས། པུས་མོ་ན་ནི་ཕོ་བ་ན་ད་གྲང་བ་ན་དེ་འདྲའི་ཞིག་དཀའ་ངལ་འཕྲད་ནི་ད་བུད་མེད་ཚོགས་པ་རང་བཞིན་གྱི་གསར་བ་འཛུལ་མཁན་དེ་མ་རག་ཨ་ནི་རྙིང་པ་དེ་གས་དེ་སྙིང་རྗེ་ད་ལོ་ན་ཡི་དབང་གིས་ཡིན་དེ་ད་དགོངས་པ་ཞུས། ད་ཨ་ནི་དགོངས་པ་ཞུ་བ་ཙམ་མ་ཡིན་པ་ཨ་ནི་དགོངས་པ་མ་རག་པ་ཡིན་ནའི་ལས་ཀ་བྱེད་མ་ཐུབ་ཡ་ཞུ་ར། ད་ང་ཚོ་དེ་འདྲའི་དཀའ་ངལ་ཅིག་འཕྲད་བསྡད་གོ། ད་དེ་ད་བུད་མེད་ཚོགས་པ་ཙམ་མ་གཞོན་ནུ་ལ་ཡ་ད་དེ་ཅིག་ཡིན་ན་བུད་མེད་དང་གཞོན་ནུ་བྱས་ན་ཡང་གཞོན་ནུ་ཏོག་ཙམ་དྲག་ག་ཡོད་པའི་བཟོ་འདྲ་ཅིག་རེད་ཤག་རོ། དེ་འདྲའི་དཀའ་ངལ་ཅིག་འཕྲད། ད་ཡིན་ནའི་ད་ལྟའི་ཆ་ལ་བུད་མེད་ཚོགས་པ་ད་བུད་མེད་མང་དུ་བཏང་དགོས་རེད་ཟེར་བཏང་དགོས་ཀྱི་ཡོད་པ་ཡིན་ན་ལས་ཀ་ག་རེ་བྱེད་ཡོད་ལབ་པ་ན་བུད་མེད་ཚོགས་པ་ཁོ་རང་ཚོ་ཡི་ད་སྔོན་མ་ང་ཚོ་བུད་མེད་ཚོགས་པ་མེད་རྙིང་པ་ངོ་ཤེས་པ་དེ་འདྲ་ཁ་ཤས་ད་ཁ་སང་གཏམ་གསལ་ལགས་ཀྱི་ཐད་གཏོང་ནང་ལ་ད་བསོད་ནམས་གྲགས་ཀྱི་གནད་དོན་དེ་མ་གསུངས་པ་ཞིག་ང་ལ་བུད་མེད་ཚོགས་པའི་མི་སྣ་རྙིང་པ་དེ་འདྲ་ཡིན་རོ། འབྲེལ་བ་བྱས་བྱས་ལུང་རྟོགས་ལགས་ད་ད་ལྟའི་ཆ་ལ་དེ་འདྲ་འདྲ་སྔོན་མ་དེ་འདྲ་དེ་འདྲ་བྱུང་རེད་ཟེར་ང་ལ་གནས་ཚུལ་བཤད་མཁན་དེ་འདྲ་བྱུང་། ཁོང་ཚོས་ག་རེ་བཤད་ཀྱི་འདུག་ཞུས་པ་ཡིན་ན་ས་གནས་ཁ་ཤས་ལ་སྔོན་མ་བུད་མེད་ཚོགས་པའི་ནང་ལ་བུད་མེད་འཛུལ་མཁན་མ་བྱུང་ཙང་ནི་བུད་མེད་ཚོགས་པའི་གི་མི་ཏིས་ཅིག་ད་དེའི་སྐབས་ཀྱི་ཏིས་མི་དྲག་འདྲ་བོ་དེ་འདྲ་ད་བོད་ནས་ཕེབས་པའི་ཨ་མ་ལགས་དེ་འདྲས་ཀྱི་ད་བོད་ནས་བཙོན་ཁང་ནང་མྱངས་མྱོང་མཁན་གྱི་ཨ་མ་ལགས་དེ་འདྲས་འདུག་འོ་དེ་འདྲའི་ཨ་ནི་ས་གནས་ཁ་ཤས་ལ་དེ་འདྲས་ཞུས་རྗེས་ཁོ་རང་ཚོས་ཀྱི་ཅིག་ཚོར་བ་རྣོན་པོའི་ཐོག་ནས་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་དེ་གའི་དེ་འགྲེལ་བཤད་གནང་བ་དང་ཨ་ནི་འཐབ་རྩོད་ཀྱི་གལ་ཆེན་པོ་ཡིན་པའི་གནད་འགག་དེ་གའི་དེ་མར་གསུངས། དེ་ཚོར་བ་རྣོན་པོ་ཐོག་ནས་མར་བཀའ་མོལ་གསུངས། སོ་སོའི་ཉམས་མྱོང་གི་ཐོག་ནས་བཀའ་མོལ་གསུངས། དེ་ཡང་ཨ་ནི་ཅིག་གསུངས་ཡོང་དུས་ཨ་ནི་དེའི་རྗེས་ལ་ཡང་ས་གནས་ཁ་ཤས་ལ་ཡང་བུད་མེད་ཚོགས་པ་ནང་བུད་མེད་འཛུལ་མཁན་དེ་འདྲ་མང་པོ་བྱུང་། དེ་འདྲའི་གནས་ཚུལ་དེ་འདྲའི་གོ་ཡས་འདུག་ར། སོང་ཙང་དེ་ཚོ་གཞི་ལ་བཞག་ཡོང་དུས་ང་ཚོ་བུད་མེད་ཚོགས་པ་ནང་ལ་ཡང་ཚོགས་མི་མང་དུ་གཏང་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་དེ་འདྲའི་ཆད་པ་འདྲ་བོ་དེ་འདྲ་བཀལ་བྱས་བཀལ་མི་དགོས་པའི་ཐོག་ནས་བྱེད་ན་བྱེད་ཡོད་རེད་བསམ་གྱི་ཡོད་ར། ང་རང་ཚོ་སྤྱི་ཚོགས་ནང་ལ་ཡང་དཔེ་བཞག་པ་ཡིན་ན་སྔོན་མ་དུས་ཚོད་ཅིག་ལ་ང་ཚོ་སྤྱི་འཐུས་ལངས་ཟེར་དང་སྲིད་སྐྱོང་ལངས་ཟེར་འདི་ད་སུ་ལངས་ཀྱི་ཡོད་ན་མི་རག་གི་ཨ་ཡོད་ན་བསམ་ཡས་ཀྱི་དུས་ཚོད་ཅིག་ཤར་བསྡད་ཡོད་རེད་བ། དཔེར་ན་ཨ་རི་དང་དེ་འདྲ་ནིའུ་ཡོག་འདྲ་བོ་དང་མི་ནི་སོ་ཊ་འདྲ་བོ་དང་ཊོ་རོན་ཊོ་འདྲ་བོ་ཁ་ཤས་ལ་ད་དེང་སང་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་ཀ་བྱེད་ལ་འཚང་ཁ་འདྲ་བོ་ཞིག་འདུག་ནིའུ་ཡོག་འདྲ་བོ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པའི་ཁོ་རང་ཚོ་གི་འོས་བསྡུ་སླེབས་ཡོང་དུས་སྐབས་ལ་འཚང་ཁ་འདྲ་ཞིག་འདུག་དྲང་པོ་ཞུ་བ་ཡིན་ན། ད་ག་ནང་བཞིན་གྱི་མི་ནི་སོ་ཊ་ལ་ད་ག་རང་ཡོད་ས་རེད། ཨ་ནི་ད་ཊོ་རོན་ཊོ་ལ་ཁ་སང་ཁ་སང་རང་ད་ལྟ་བོད་རིགས་ཚོགས་པའི་ཚོགས་གཙོ་གསར་པ་བདམས་ཚར་ས་རེད། དེ་ཉིན་འདི་བདམས་པའི་སྐབས་སུ་ཡིན་པ་ཡིན་ན་ཁོ་ཚོ་འཚང་ཁ་འདུག་ད་ལྟ་ཐོབ་མཁན་ནི་བསོད་ནམས་ལང་ཀ་ལགས་ཐོབ་ཡོད་རེད། བསོད་ནམས་ལང་ཀ་ལགས་རེད། ད་ལྟ་ག་རེ་ཀེ་པི་ཡིན་ཅིག་ལ་ཡོད་དོ། ཚོགས་གཙོ་རྙིང་པ་དེ་ཡིན་ས་གཅིག་ཨ་ནི་ཡ་གཡུང་དྲུང་ལ་ངའི་ཕོ་གསར་ཅིག་ཁོ་ཚོ་གསུམ་ཟེར་ད་གང་ལྟར་འོས་མི་གསུམ་ཟེར་འདྲ་ཡ་འཚང་ཁ་རྒྱག་ན་ཕེབས་ཡོང་གི་འདུག་དེ་ཚོ་ང་ཚོ་གཟིགས་བྱེད་རེད་བ། ད་དེ་ཚོ་ང་ཚོ་དཔེ་ལྟ་ནས་ག་རེ་ཡོད་སྐོར་ག་རེ་ད་དེ་ཚོ་ད་ང་ཚོ་ག་རེ་ཧ་གོ་སྐོར་ཞུ་བ་ཡིན་ན། སྤྱི་ཚོགས་ནང་གི་སྤྱི་ཚོགས་ནང་ལས་ཀ་བྱེད་འདོད་ཀྱི་ལས་ཀ་བྱེད་འདོད་མེད་པ་དེ་འདྲ་མ་ཡིན་པ་རེད་བ། ལས་ཀ་བྱེད་ས་གི་སྡིངས་ཆ་ཡག་པོ་ཡོད་པ་དང་། ལས་ཀ་བྱེད་ས་ཡི་ཁོར་ཡུག་ཡག་པོ་ཡོད་པ་དང་ལས་ཀ་བྱེད་མཁན་ལ་གུས་ཞབས་ཆེ་མཐོང་ཡག་པོ་ཡོད་ན་ལས་ཀ་བྱེད་མཁན་མི་ཡོང་གི་ཡོད་རེད། ད་ག་ད་དུ་འདི་མཚོན་གྱི་ཡོད་རེད་ད། ཨ་ནི་ང་ཚོ་སྤྱི་འཐུས་ཚོ་ཡིན་པ་རྣམ་པ་ཚོ་གཏམ་ཚེ་ལ་ཧ་གོ་གི་རེད། ད་སྤྱི་འཐུས་ཡིན་ན་དངོས་གནས་སྤྱི་འཐུས་དེ་10་མ་གཞི་དགོས་ཀྱི་ཡོད་མ་རེད། སྔོན་འགྲོའི་འོས་གཞི་དེ་བ་ལ་མི་20་30་དེ་འདྲ་25 30 35་དེ་འདྲ་སླེབས་ཡོང་གི་འདུག་དྲང་པོ་ཡིན་པ་ཡིན། ཨ་ནི་སྲིད་སྐྱོང་གི་འོས་མི་འདྲ་བ་ནས་ན་ནིང་དུ་མ་རེད་བརྒྱད་ཟིན་འདྲ་ཡོད་རེད་ཡ། ད་ལྟའི་གི་བདམས་ཐོན་སྲིད་སྐྱོང་ལགས་བྱས། དེ་ནས་བདེ་སྲུང་ཁ་ས་འབྲོང་ཆུང་དངོས་གྲུབ་ལགས། དེ་ནས་སྐུ་ངོ་སྐལ་རྡོར་ལགས། བཀྲ་ཤིས་སྟོབས་རྒྱལ་ལགས། དེ་ནས་མ་ག་རེ་ཨ་ནི་ད་ལྟའི་རྒྱ་རི་སྒྲོལ་མ་ལགས། དགོངས་དག་རྒྱ་རི་སྒྲོལ་མ་ལགས། དེ་ནས་མ་ད་ལྟའི་མང་པོ་ཞིག་ད་ལྟའི་ད་རེས་བློ་བཟང་སྙན་གྲགས་ཡོད་རེད་བ། བློ་བཟང་སྙན་གྲགས་ཁོང་ཚོ་གང་ལྟར་ད་མི་ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། ཁོང་རྣམ་ཚོ་མི་བདུན་བརྒྱད་དེ་འདྲ་ཕེབས་ཡོང་གི་འདུག་གང་ལྟར་མ་ལྟར། ཨོ་དེ་ཚོ་ང་ཚོ་ལྟ་ཡོང་དུས་ཅིག་སོ་སོ་ལས་ཀ་བྱེད་འདོད་ཀྱི་བསམ་པ་མེད་པ་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ་དང་། བོད་རྒྱ་ཆེ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མང་ཚོགས་ཀྱི་སེམས་པ་ནང་ལ་ཡ་སྤྱི་ཚོགས་ཀྱི་འགན་འཁྱེར་གྱི་མེད་བསམ་པའི་བསམ་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་གང་ལྟར་རོ། སོང་ཙང་བུད་མེད་ཚོགས་པ་ཁོ་རང་ཚོ་ཡིན་ན་འདི་ཚོ་ལ་བསམ་བློ་ཞིག་བཏང་བྱས། ས་གནས་ག་བ་ལ་བུད་མེད་ཚོགས་པ་ནང་ལ་བུད་མེད་འཛུལ་གྱི་མེད་པ་ཡིན་ན་དེ་ག་འདྲས་ཟེར་ནས་ཡ་བུད་མེད་མཉམ་ཞུགས་བྱེད་དགོས་ཀྱི་འདུག་འདི་ཚོ་ལ་ཡང་དགོངས་པ་རྒྱ་ཆེན་པོ་ནས་བཞེས་བྱས་བསམ་བློ་གུ་ཡངས་པོ་བཏང་བྱས་གྲོས་བསྡུར་བྱས་བྱས་བགྲོ་གླེང་བྱས་བྱས་རོ། ཨ་ནི་འདི་འདྲ་བྱས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་མ་གཏོགས་ཨ་ནི་ནང་རེ་རེ་ནས་བུད་མེད་རེ་རེ་ད་ག་འདྲ་ནང་རེ་རེ་མི་རེ་རེ་འཛུལ་དགོས། ནང་རེ་རེ་བུ་མོ་རེ་རེ་བུ་མོ་རེ་རེ་མེད་པ་ཡོད་མ་རེད། དྲང་པོ་བཤད་ན་ནང་ག་འདྲ་བྱས་ནས་ཡང་མིན་ན་པཱ་ལགས་ཨ་མ་ལགས་ཡོད་རེད། ཡང་མིན་ན་སྤོ་ལགས་རྨོ་ལགས་ཡོད་རེད། ཡང་མིན་ན་སྤུ་གུ་བུ་མོ་གཅིག་དེ་ཡོད་རེད། ད་ག་འདྲ་ནང་ག་ཡོད་ར། ནང་རེ་རེ་བུད་མེད་ནང་རེ་རེ་བུད་མེད་རེ་རེ་ཟེར་དུས་གང་ལྟར་མ་ནང་རེ་རེ་མི་རེ་རེ་ཟེར་དགོས་རེད། རྡོག་རྡོག་བཤད་ན་འདི་རེད། དེ་འདྲའི་འཛུལ་དགོས་ཡོད་ཟེར་ཁྲལ་རྒྱབ་པའི་ཚོ་ད་ཡག་པོ་མ་རེད། གཅིག་དེ་རེད། གཉིས་ནས་ད་དེ་ན་དོན་དག་གཉིས་འདུག་གཅིག་དེ་ག་རེ་ཟེར་ན་ནང་རེ་རེ་ན་མི་རེ་རེ་བུད་མེད་རེ་རེ་བུད་མེད་ཚོགས་པ་ལ་འཛུལ་དགོས་ཡོད་ཟེར་གཅིག་དེ་རེད། གཉིས་པ་དེ་ག་རེ་ཟེར་ན་ད་ནང་རེ་རེ་བུད་མེད་ཚོགས་པ་འཛུལ་བ་ཚད་ཀྱི་ཡོད་མ་རྗེས་མ་མི་དེ་གའི་ནང་ད་རྒྱུན་ལས་ཀྱི་རྒྱུན་ལས་འཁེལ་བ་ཡིན་ན་ཟེར་བ་ར། རྒྱུན་ལས་འཁེལ་བ་ཡིན་ན་རྒྱུན་ལས་བྱེད་དགོས་ཀྱི་ཡོད་པ་དང་མ་བྱས་ན་སྒོར་མོ་5000་གི་ཆད་པ་ཡོད་པ་དང་། ད་སྒོར་མོ་5000་དེ་མ་སྤྲད་པ་ཡིན་ན་གཞིས་ཆགས་ནས་ཕུད་ཀྱི་ཡིན་ཟེར་རྒྱང་ཕུད་བཏང་གི་ཟེར་བྲིས་བཞག་འདུག་རྒྱ་ཤོག་ནས་རྒྱང་ཕུད་བཏང་གི་ཡིན་ཟེར་བྲིས་འདུག་ཨིན་ཇིའི་ཡི་གེ་དེ་ངས་ཀྱིས་མཐོང་ཟེར་ཁྱེད་རང་གིས་མཐོང་ཡོད་ར། ད་དེ་ཚོ་དང་དངོས་གནས་ད་ཅིག་ཚད་ལས་བརྒལ་བའི་བྱ་སྤྱོད་འདྲ་ཞིག་ར། དངོས་གནས་གཞིས་ཆགས་ནས་རྒྱང་ཕུད་བཏང་སྤྱི་བཏང་གི་གཞིས་ཆགས་ནས་རྒྱང་ཕུད་བཏང་ཟེར་ཚེ་སྔོན་མ་རྒྱ་མི་གི་ལྟད་མོ་དེ་ནས་འདུག་སྔོན་མ་རྒྱ་མི་གི་ལྟད་མོ་དེ་ནས་སྐུ་དྲག་ད་སྔོན་མ་དུས་ཚོད་དུ་བ་ནི། རྒྱ་དཔོན་གྱིས་ཁ་ས་ཅིག་གྲོང་སྡེ་གི་ད་སོ་སོའི་འགོ་ཁྲིད་ཁ་ལ་མ་ཉན་པ་ན་མཇིང་པ་ལ་ཤིང་གྲུ་བཞི་དེ་འདྲ་བརྐོས་བྱས་ནི་རྒྱང་ཕུད་བཏང་བྱེད་འདུག་ཡ་ཆོག་འདི་ཚོ་ད་དུས་ཚོད་སྡུག་ཅག་སྐབས་ཀྱི་བྱེད་སྟངས་རོ། དེང་སང་དུས་ཚོད་ད་རྒྱང་ཕུད་བཏང་ཟེར་ནི་ཡོད་གོ་མ་རེད་པ་ཡ། ཨ་ནི་ངས་ཨིན་ཇིའི་ཡི་གེ་ན་གསལ་པོ་མཐོང་སོང་། རྒྱ་ཤོག་ནས་ཡ་ཕྱིར་ཕུད་བཏང་གི་འགྲོ་བྲིས་ཤག་ནི་ཡིག་ཆ་རྒྱབ་གཉེར་སྤྲད་ཀྱི་མེད་ཟེར་དེ་ཚོ་ད་དེ་ཚོ་བསམ་བློ་དེ་ཚོ་ག་ནས་ར་ཞིག་སླེབས་ཀྱི་ཡོད་ན་ང་བསམ་བློ་ཞིག་བཏང་ཡོང་དུས་སྔོན་མ། ད་སྔོན་མ་ཟེར་ན་ཟླ་བ་ཁ་ཤས་ཤིག་སྔོན་ལ་ང་རང་ཚོ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་མི་འབོར་གྲངས་བཤེར་ནང་ལ་མ་འཛུལ་བ་ཡིན་ན་རྒྱབ་གཉེར་ཡི་གེ་སྤྲད་ཀྱི་མེད་ལ་ཞེད་སྣང་ཞིག་བསྐུལ་སོང་། ཡིན་པ་ཡིན། ངས་བསམ་བློ་ཚོ་དེ་ནས་སླེབས་མེད་ན་བསམ་གྱི་འདུག་མི་དེ་ཚོ་རེད་བ། དྲང་པོ་བཤད་ན། དེ་བྱས་ན་ང་ཚོ་ནམ་རྒྱུན་ནས་ལ་ག་རེ་ལབ་དགོས་ཟེར་ན་སྒང་ལ་བསྡད་མཁན་ཚོ་གིས་གཟབ་གཟབ་བྱེད་དགོས་རེད། ད་ཁྱེད་རང་ཚོ་སྐད་ཆ་ཅིག་བཤད་པ་ཡིན་ན་ཡང་ང་ཚོ་སྐད་ཆ་བཤད་པ་དང་འདྲ་གི་ཡོད་མ་རེད། ཨ་ནི་གཟབ་གཟབ་བྱེད་དགོས་ལ་རྒྱུ་མཚན་དེ་རེད་བ། ད་སྒང་ལ་མར་སྐད་ཆ་དེ་འདྲ་བཤད་ཡོང་དུས་ད་དེ་དཔེ་བླངས་བྱས་དེ་རིག་པ་དེ་ཡག་པོ་འདུག་བསམ་བྱས་ད་མར་གཞི་རིམ་མང་ཚོགས་ནང་ལ་ཡ་ཨ་ནི་བེད་སྤྱོད་ལོག་པ་བཏང་བྱས་དངོས་གནས་མི་སྐྱོ་བོ་ནང་ད་མི་ཚང་མ་ཕྱི་རྒྱལ་ལ་ཐར་མེད་དུས་ད་ལྟ་ཡིན་ནའི་གཞིས་ཆགས་ཁུག་ཀྱོག་དང་དཔེར་ན་སོ་ན་ར་ཟེར་དང་སྤོན་ཊ་ཟེར་གཞིས་ཆགས་ཆུང་ཆུང་ཁ་ཤས་དང་ད་ལྟ་ཡིན་ནའི་སྙིང་རྗེ་མང་ཚོགས་ཉམ་ཆུང་དེ་ནས་མང་པོ་ལྷག་བསྡད་འདུག་ཨ་ཡ། ད་དེ་ཚོ་གཞིས་ཆགས་ནས་ཕུད་ན་ག་པར་འགྲོ་ར་བསམ་དང་དེང་སང་དུས་ཚོད་ར་རྒྱ་གར་ནང་ས་ཆ་ཉོས་ན་གོང་ཆེན་པོ་དེ་འདྲས་རེད། ཨ་ནི་རྒྱ་གར་ལ་དེང་སང་ད་ཁ་སང་ཁེ་ཉིན་དེ་བ་ན་ཊ་མ་ཊར་ལབ་ད་བོད་སྐད་ལ་དམར་དུམ་ལབ་ད་དམར་དུམ་འདྲ་བོ་ཆ་མཚོན་མ་ན་རྒྱ་མ་གཅིག་ལ་ད་སྒོར་མོ་200་ཟེར་གཅིག་ལབ་ཡོད་བསམ་སང་200་ཡིན་ན་150་གཅིག་ལབ་ཡོད་ད་དེ་འདྲས་ཀྱི་དུས་ཚོད་སྡུག་ཅག་དེ་འདྲས་ཤིག་གང་ད་རྒྱ་ཤོག་ནས་མར་ཕུད་པ་ཡིན་པ་ན་མི་དེ་ག་ད་ག་པར་འགྲོ་བ་སྙིང་རྗེ་བསམ་གནང་བ་ལ། ཁ་སང་ར་ད་ལྟ་རྡ་རམ་ས་ལ་སྙིང་རྗེ་ད་བོད་ནས་ཚུར་ཕྱིས་སུ་ཕེབས་བསྡད་མཁན་བྱེས་འབྱོར་ལབ་ད། རྗེས་སུ་ཡང་འབྱོར་བསྡད་མཁན་བོད་པ་ཁྱིམ་ཚང་ག་ཚོད་འདུག་ཁྱིམ་ཚང་100་དང་ཙམ་ཞིག་འདུག་ད་ལྟ་བཀའ་ཤག་ལ་ཁང་པ་སྤྲད་རོགས་བྱེད་ད་གང་ལྟར་བཀའ་ཤག་གིས་ད་ག་དུས་ཡིན་ན་ཁྱེད་རང་ཚོ་དཀའ་ངལ་ནི་གཞིས་ཆགས་ཁག་ལ་རྒྱུགས་གཞིས་ཆགས་ཁག་ལ་རྒྱུགས་ཟེར་སྙིང་རྗེ་མོ་ཞེ་པོ་ཅིག་མར་ལབ་བཞག་གི་འདུག་ཡ། ཨ་ནི་ཁ་སང་རྡ་རམ་ས་ལ་ཁོ་རང་ཚོ་སྙིང་རྗེ་བོད་ནས་ཕེབས་མཁན་ཚོ་ཁོང་ཚོས་ག་རེ་གསུང་གི་འདུག་ཞུ་བ་ཡིན་ན། ང་ཚོ་རྡ་རམ་གཞིས་ཆགས་འགྲོ་ན་འགྲོ་ཆོག་རེད། ཡིན་ན་གཞིས་ཆགས་འགྲོ་ན་འཚོ་རྟེན་ཟེར་མཁན་ཡོད་མ་རེད་བ། གཞིས་ཆགས་འགྲོ་བ་ན་དེ་འདྲའི་ཚོང་རྒྱབ་བྱས་ཟེར་མཁན་མེད་བ། ཡང་མིན་ན་དགུན་ཁ་ཚོང་རྒྱག་ག་འགྲོ། དགུན་ཁ་ཚོང་རྒྱག་ག་འགྲོ་བ་ནས་ས་ཆ་ག་བ་ལ་དགུན་ཁ་ཚོང་རྒྱག་ག་འགྲོ་བ་ནས་དེ་ལ་ཡང་ཁྲོམ་ས་དགོས་རེད་བ་ཡ། དཔེར་ན་ཅིག་གི་ཇེ་པུར་འགྲོ་བའི་ཚོང་རྒྱག་ག་འགྲོ་བ་ནས་བོད་པ་ཡོད་རེད་དེ་ནས་བོད་པའི་ཕ་གིར་ས་ཆ་རག་གི་མ་རེད་བ། ས་ཆ་ཉོ་དགོས་རེད། ཁྲོམ་ས་རེ་རེ་ལ་ག་འབུམ་གཅིག་གཉིས་གསུམ་དེ་ནས་སྤྲད་དགོས་ད། ཁྲོམ་ས་ཉོ་ལ་གོ་དང་པོ་འདི་ཞིག་སྤྲད་དགོས་ད། ད་ཁྲོམ་ས་གཅིག་ཉོ་ཡ་ལ་འབུམ་གཉིས་གསུམ་གྱི་སྤྲད་དགོས། འདི་ནང་ཅ་ལག་གོ་ཡ་འབུམ་ག་ཚོད་བླུག་དགོས། དེ་འདྲའི་འབུམ་ལྔ་དྲུག་ཚོ་སྙིང་རྗེ་རྡ་རམ་ས་ལ་ཕ་གིའི་ལ་ཕིང་བཙོང་མཁན་ཚོ་ལ་བསྟན་ཡ་མེད་ར་ཤ་ཚ། དེ་འདྲའི་ཁ་སང་ཁོ་རང་ཚོ་གསུང་གི་འདུག་ང་ཚོ་གཞིས་ཆགས་ཁྱེད་རང་ཚོ་གཞིས་ཆགས་ཀྱི་ལས་སླ་པོ་ཡིན་ན་ང་ཚོ་གཞིས་ཆགས་འགྲོ་བ་ཡིན་ན་ང་ཚོ་ལ་ འཚོ་རྟེན་ག་རེ་ཡོད་རེད་ཟེར་བ། རྡ་རམ་ས་ལ་ཡིན་ན་ད་ལ་ཕིང་བཙོང་མོག་མོག་བཙོང་སྡེ་བ་སྙིང་རྗེ། འགྲུལ་བ་མང་པོ་ཡོད་པ་སོང་ཙང་གང་ཅི་ད་ཁོང་ཚོ་འཚོ་བ་འཁྱོལ་འགྲོ་གི་རེད། ཁང་གླ་ཅིག་འདང་འགྲོ་གི་རེད་བ། སོང་ཙང་དེ་འདྲའི་གི་དུས་ཚོད་སྡུག་ཅག་ཅིག་ལ་ནི་ང་ཚོ་ཅིག་གཞིས་ཆགས་ནས་སྤེལ་གྱི་ཡིན་ལབ་སྐད་ཆ་བཤད་ཚོ་དངོས་གནས་ཙམ་ཚད་ལས་བརྒལ་བའི་ཚབས་ཆེན་རེད། དེ་སྐད་ཆ་སུས་བཤད་ཡོད་ནའི་སྐད་ཆ་བཤད་མཁན་ཁོ་རང་གིས་དགོངས་དག་ཐུགས་བདེན་ཞུ་དགོས་པ་མ་ཟད། དེ་གའི་དངོས་གནས་ཙམ་ང་ཚོ་སྒང་ནས་ཡིན་ནའི་ད་ནི་སྤྱི་ཟླ་9་པའི་གྲོས་ཚོགས་ནང་དངོས་གནས་སྤྱི་འཐུས་ལྷན་ཚོགས་ནང་ལ་སྐད་ཆ་དེ་གའི་དེ་ལ་བགྲོ་གླེང་ཅིག་ཡོང་དགོས་ཀྱི་རེད་བསམ་གྱི་འདུག་ལ། དེ་ཚོ་ག་ལ་བགྲོ་གླེང་ཅིག་སླེབས་རྗེས་ད་ཕྱིན་ཆད་དེ་འདྲའི་སུས་དེ་འདྲའི་ཅིག་སྐད་ཆ་དེ་འདྲ་བཤད་པ་ཡིན་ན་དངོས་གནས་མི་དེ་ང་ཚོ་དངོས་གནས་རོ། དེ་གའི་དེ་ལ་ང་ཚོ་རྩིས་ཐག་ཡག་པོ་ཞིག་བརྒྱ་ཆ་100་བཏང་དགོས། ད་ལྟའི་དུས་ཚོད་ང་ཚོ་བོད་པའི་སྤྱི་ཚོགས་ལ་ད་མི་ཉུང་བའི་སྐྱོན་མ་གཏོགས་མང་བའི་སྐྱོན་གང་ཡང་མ་གཏོགས། སྤེན་པ་ཚེ་རིང་གིས་ཡིན་ན་ན་ནིང་ཟླ་བ་ཅིག་གཏམ་བཤད་ཅིག་དེ་སྐད་ཤོར་འདུག་ཨོ་རི་ས་ལ་སྤུ་གུ་གཅིག་ག་རེ་ཀོ་རོ་ན་སྐབས་སུ་ཨོ་རི་ས་ལ་སྤུ་གུ་གཅིག་སྐྱེས་མི་འདུག་ཟེར་ནས་ཁོ་སྐད་ཤོར་ཤོར་གི་འདུག་ཡ། དེ་ཚོ་དངོས་ཡོད་གནས་ཚུལ་རེད་རོ། དེ་སྤེན་པ་ཚེ་རིང་སྐད་རྒྱབ་པ་ཟེར་མཁན་མ་དེ་སྤྱི་ཚོགས་ཡོངས་ཀྱི་གནས་སྟངས་ཁོས་ཤེས་དགོས་ད་གང་ལྟར། དེ་གཅིག་གཉིས་ནས་གཞིས་ཆགས་ནས་སྤེལ་གྱི་ཐོབ་ཐང་དེ་སུས་སྤྲད། ང་དང་པོ་དྲི་བ་གཅིག་འོ་དེ་སླེབས་ཀྱི་ཡོད་རེད་ཡ། གཞིས་ཆགས་ག་འདྲས་ཡིན་པ་ཡིན་ན་ས་གནས་ག་འདྲས་ཡིན་པ་ཡིན་ན་དཔེར་ན་ཧུན་སུར་ཡིན་ན་སྦེ་ལ་ཀུ་པེ་ཡིན་ན། ཧུན་སུར་ནས་མི་དེ་སྤེལ་གྱི་དབང་ཆ་དེ་སུས་སྤྲད་ཀྱི་ཡོད་རེད་བུད་མེད་ཚོགས་པ་ལ། དཔེར་ན་ཧུན་སུར་ནས་ཨེག་ཛམ་པལ་དཔེ་བཞག་དགོས་རེད། དཔེར་ན་ད་ལྟ་སྐད་ཆ་བཤད་ས་འདྲ་བོ་དེ་ད་གཏམ་ཚེ་ལ་སྐད་ཆ་བཀའ་མོལ་གསུང་ས་དེ་བཀའ་མོལ་གནང་ཡ་དེ་གང་ལྟར་སོ་ནམ་དང་གཞིས་ཆགས་ལ་སྐད་ཆ་བཤད། སོ་ནམ་དང་དེ་ད་རྡོ་རྗེ་གླིང་ནས་བཙགས་བསྡད་པ་ཞིག་ཡོད་རེད། སོང་ཙང་མི་གཅིག་གིས་ཨ་ནི་བུད་མེད་ཚོགས་པའི་གི་རྒྱུན་ལས་ཀྱི་ཁས་བཞེས་སྒོར་མོ་5000་ཆད་པ་མ་སྤྲད་པ་ན་གཞིས་ཆགས་ནས་སྤེལ་གྱི་ཟེར། བུད་མེད་ཚོགས་པ་ལ་དབུས་བུད་མེད་ཚོགས་པ་ཡིན་ན་རེད། ས་གནས་བུད་མེད་ཚོགས་པ་ཡིན་ན་རེད། གཞིས་ཆགས་ནས་སྤེལ་དབང་ཆ་དེ་སུས་སྤྲད་དང་པོ་ཞིག་ནས་རེད་བ། རྒྱལ་བ་རིན་པོ་ཆེ་ནས་གནང་ཡོད་མ། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཡ། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་དཔྱ་ཁྲལ་ལག་དེབ་བཟོ་ཡས་ཀྱི་ད་བརྒྱུད་རིམ་ཅིག་ཡོད་རེད། ད་སྤོ་བོ་ཨ་མ་ཅིག་ཁྱོ་ག་བོད་པ་ཡིན་པ་ཡིན་ན་ཡང་སྐྱེ་དམན་དེ་གི་ལོ་3་རྗེས་ལ་དཔྱ་ཁྲལ་ལག་དེབ་ཞུ་ཆོག་ཡས་དེ་འདྲས་ད་དེ་འདྲས་ཡོད་རེད་མ་གཏོགས་མ་སྤེལ་ཟེར་ཡས་དེ་འདྲས་ད་མེད་བ་ཡ། རེད་བ། དེ་འདྲས་ཡིན་དུས་དེ་ཚོ་དངོས་གནས་སྐད་ཆ་དེ་ཚོ་དཔེ་ཚབས་ཆེན་གྱི་སྐད་ཆ་ཞིག་དང་། དངོས་གནས་བྱས་ན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ནང་སྲིད་ལས་ཁུངས་ཡིན་ན་རེད། ད་གཙོ་བོ་ནང་གཞིས་ཆགས་ཚོ་ནང་སྲིད་བར་འགྲོ་གི་ཡོད་དུས་ནང་སྲིད་ཀྱི་ཐོག་ནས་ཁ་པར་བཏང་བྱས་ཁྱེད་ཚོ་སྐད་ཆ་དེ་འདྲས་བཤད། སྐད་ཆ་དེ་བཤད་པའི་རྒྱབ་ལྗོངས་ག་རེ་ཡོད། དེ་བཤད་པའི་ཐོབ་ཐང་ག་རེ་ཡོད། དེ་འདྲས་བཤད་ཡས་ཀྱི་སྤོབས་པ་དེ་ཁྱེད་ཚོ་ལ་ག་ནས་རག་སོང་། དེ་ཡིན་གཅིག་མིན་གཅིག་ང་ཚོ་ཉིད་ག་ཚོད་ད་རྩད་གཅོད་བཏང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་ཚོ་སྤྱི་ཚོགས་ནང་ལ་དཔེ་མི་སྲིད་པའི་གི་བརྡ་ལན་ངན་པ་ཅིག་དང་། བཙན་བྱོལ་ནང་ལ་ད་ང་ཚོ་སྤྱི་ཚོགས་ནང་ལ་དཔེ་བརྡབ་གསིག་སྡུག་ཅག་ཞིག་བཏང་ཡས་ཀྱི་ད་འཆར་གཞི་འདྲ་བོ་ཞིག་གཞིས་ཆགས་ཆུང་ཆུང་དེ་ནས་འགོ་བཙུགས་ཡོང་གི་འདུག་སོང་ཙང་དེ་ཚོ་ཚང་མ་ཡོང་ས་དེ་ག་བ་ཡོང་དགོས་ཟེར་ངའི་བསམ་སྟངས་ནི་སྤེན་པ་ཚེ་རིང་གི་ན་ནིང་མི་འབོར་གྲངས་བཤེར་ནང་མ་འཛུལ་ན་ཡིག་ཆ་སྤྲད་ཀྱི་མེད་རྫིག་རྫིག་ཞུ་བསྐུར་སོང་། དེ་ནས་མ་བསམ་བློ་དེ་སླེབས་རྒྱུ་མེད་འགྲོ་ཟེར་ངས་དེ་བསམ་གྱི་ཡོད་རེད། ད་དྲང་པོ་ཞུ་བ་ཡིན་ན་རོ། དེ་འདྲ་ཡིན་དུས། དེ་ཚོ་ཡག་པོ་རྩ་བ་ཉིད་ནས་མ་རེད། རྗེས་ལ་མི་གཏམ་ཚེ་ལགས་ཀྱིས་བཀའ་མོལ་དེ་གནང་ཚར་བའི་རྗེས་ལ་ཁོ་རང་ཚོ་དེ་ཕྱི་འཐེན་འགྲོ་ཡིན་ཚུལ་དེ་འདྲའི་གསུངས་ཡོད་ས་ཡི་གེ་འགྲོ་ཞུ་དོ། དོན་ཚན་གཉིས་དེ་མེད་ཟེར་ན་དེ་ཚོ་ཡང་གཏམ་ཚེ་ལགས་ཀྱིས་དངོས་གནས་ཅིག་ཐད་གཏོང་གནང་བའི་གི་གྲུབ་འབྲས་ཆེན་པོ་ཅིག་རེད། ད་ཁས་ལེན་ན་རེད་མ་ལེན་ན་རེད། གང་ལྟར་གལ་སྲིད་གཏམ་ཚེ་ལགས་ཀྱི་བཀའ་མོལ་དེ་སྤྱི་ཚོགས་དྲ་རྒྱ་ནང་བཤད་མེད་པ་ཡིན་པ་ན་སྐད་ཆ་དེ་ཁྱབ་ཀྱི་མ་རེད་བ། སྐད་ཆ་དེ་མ་ཁྱབ་པ་ཡིན་ན་ཁོ་ཚོ་ལ་གནོན་ཤུགས་ཁྱེད་རང་མ་ཁོ་རང་ཚོ་ལུང་ཆུང་ནང་གི་དཔོན་ཆུང་ཟེར་ཞུ་ད་ལྟ་གི་རི་ཁྲག་དེ་ཞུ། དེ་རེད། ལུང་ཆུང་ནང་གི་དཔོན་ཆུང་དེ་ལུང་པ་ཆུང་ཆུང་ནང་ལ་འགོ་ཁྲིད་སོ་སོ་རྫིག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 ་ལ་བཀུག་སྙིང་རྗེ། གང་ཡིན་རྡ་རམ་ས་ལ་གཅིག་ལ་གཉིས་ལ་ད་མི་མང་སྐྱོ་བོ་གཉིས་རྡ་རམ་ས་ལ་ཡི་གེ་བཏང་དེ་འདྲ་གལ་བྱེད་ཀྱི་མ་རེད་བ་བྱས་ཙང་། ཨ་ནི་ཁོང་ཚོས་ཀྱི་རྫིག་རྫིག་འགྲོ་བཏང་བྱས་ཨ་ནི་དེ་ག་ལུང་པ་ཆུང་ཆུང་ནང་ལ་ཡོད་ས་གནས་གྲོས་ཚོགས་ཀྱི་ཅི་ཅི་ཅི་ཡིན་ས་གནས་དྲུང་ཡིག་ཡིན་གཞིས་འགོ་ཡིན། དེ་བ་ལ་སྐྱིད་སྡུག་གི་ཡོད་མི་གཉིས་གསུམ་མ་ཞིག་མེད་ན་ཡང་སྐྱིད་སྡུག་ཅི་ཅི་ཚོགས་པ་རེ་རེ་མིང་འགྲོ་ཞིག་ཁྱེར་བྱས་དེ་ཚོ་གི་རྫིག་རྫིག་རེ་བཏང་བྱས་སྙིང་རྗེ། སོང་ཙང་དེ་ཚོ་གཏམ་ཚེ་ལགས་དངོས་གནས་ངེད་ཀྱིས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ཁྱེད་རང་གིས་ཁ་སང་ཐད་གཏོང་ནང་ལ་བཀའ་མོལ་ཅིག་གནང་བྱས་བཀའ་མོལ་དེ་ཁྱབ་ཆེན་པོ་ཕྱིན། དེ་ཚོ་ད་ལྟ་ཨ་ནི་ཊེ་ལི་གྷ་རམ་ནང་ལ་འདུག་ཝི་ཆེ་ཊི་ནང་ལ་འདུག་ཡུ་ཊུབ་ག་བ་ག་ས་ཁྱེད་རང་བཀའ་མོལ་གནང་རྒྱུ་དེ་མཇལ་འདུག་མང་ཚོགས་ཀྱིས་ཁྱེད་རང་སྐད་ཆ་བཤད་རྒྱུ་ཚོ་དངོས་གནས་དོ་སྣང་ཆེན་པོ་བྱས་ཤག་དེ་ཚོ་ད་གལ་ཆེན་པོ་རེད། ང་ཚོ་སྤྱི་ཚོགས་འཆམ་མཐུན་ཟེར་དུས་ད་འདུག་སེ་ལབ་དགོས་རེད་མ་གཏོགས། གཞན་པ་སྤྱི་ཚོགས་འཆམ་མཐུན་ཟེར་དུས་ཨ་ནི་རྒྱ་གར་ལ་ག་རེ་བྱུང་བ་ན་ཨ་རི་ཚོས་དོ་སྣང་མ་བྱེད། ཨ་རི་ག་རེ་རྒྱ་གར་དོ་སྣང་མ་བྱེད་བསྡད་པ་ཡིན་ན་སྤྱི་ཚོགས་འཆམ་མཐུན་ཆགས་མ་དེ་ཚོ་ཚང་མ་སྤྱི་ཚོགས་ཁ་བྲལ་ཆགས་འགྲོ་གི་རེད། ཚང་མ་སོ་སོ་རང་བཙན་འགྲོ་ཐོབ་པའི་འཚོ་བ་རེད་ལས་དེ་ནི་ཡོང་གི་མ་རེད། རེད། སོང་ཙང་འདི་གཏམ་ཚེ་ལགས་ཀྱིས་ཁ་སང་ཐད་གཏོང་ནང་ལ་གསུངས་པ་དེ་ཐུགས་རྗེ་ཆེ་ཞུ་ཡས་གཅིག་དང་། ད་དེ་ནས་གཉིས་པ་དེ་ད་ལྟ་སྤེན་པ་ཚེ་རིང་གིས་ད་ལྟ་རྡ་རམ་ས་ལ་ན་གཞོན་གྱི་ཚོགས་འདུ་ཟེར་གྱི་ཚོགས་དེ་དེ་ཚོ་ཚོགས་འདུ་དེ་ཚོ་ཁོ་རང་འདྲ་བོ་བྱས་ན་མ་ཚོགས་རང་ཚོགས་འདྲ་བོ་བྱས། ག་ཟེར་ན་བཀའ་ཤག་གོང་མའི་སྐབས་སུ་5་དང་50་གི་མིང་ཐོག་ནས་5་དང་50་གི་ན་གཞོན་ཚོགས་འདུ་དེ་འདྲ་ཐེངས་མ་ཁ་ཤས་ཤིག་ཚོགས་ཡོད་རེད། ད་གང་ལྟར་འདི་ཚོགས་ཡོང་དུས་ཨ་ནི་ས་གནས་མང་པོ་ཅིག་ལ་ན་གཞོན་ཚོ་གི་སྔ་མ་གི་འཚོ་བ་དེ་མུ་མཐུད་ནས་བྱས་སྔ་མ་གི་བསམ་བློ་དེ་འདྲ་ཡོད་དུས་སེམས་ཤུགས་འཕར་མ་ཅིག་བསྡད་བསྡད་ཡོད་རེད་བ། སྔ་མ་ནས་ད་ཅིག་བྱེད་དུས་ཡིན་དུས་སྤེན་པ་ཚེ་རིང་གིས་ཡག་དྲག་ནས་བྱས་བཞག་པ་དེ་འདྲ་གང་ཡང་མ་རེད། གང་ལྟར་དེའི་སྒང་ལ་པེ་ཤག་མང་པོ་ཅིག་ད་མ་རྩ་འདྲ་བོ་ཅིག་འཆར་གཞི་དེ་འདྲ་བཀའ་ཤག་གོང་མའི་སྐབས་སུ་འཆར་གཞི་ཡོད་རེད་ལ། ཨ་ནི་ན་གཞོན་མང་པོ་ཅིག་སྔ་མ་ནས་འཛུལ་བསྡད་ར། སྤྱིར་བཏང་ད་ང་ཚོ་འཐབ་རྩོད་ནུས་པ་ཆེར་བཏང་དགོས་པ་དེ་ཡོངས་གྲགས་འདྲ་བོ་ཞིག་ཡིན་དུས་ཁོ་སྔ་མ་གི་ལས་ཀ་དེ་ད་ཅིག་ང་ཚོ་ག་ལ་བར་ཅིག་ལབ་ཀྱི་འདུག་ཤེལ་དམ་གསར་པ་མ་གཏོགས་ཨ་རག་རྙིང་པ་ལས་ཤི་ཏོ། རྒྱ་གར་ནང་ཅིག་ཡོད་ར། གཏམ་དཔེ་ཞིག་ཡོད་ར། དྲན་པ་ཞིག་ཞིག་ འདི་ནང་བཞིན་གྱི་སྤེན་པ་ཚེ་རིང་ཁོ་རང་ད་འདི་ག་ལ་ཁ་ར་རྒྱལ་སྤྱིའི་ལོ་ཚིག་ཅིག་སྦྱར་བཞག་མ་གཏོགས་ཡིན་རྒྱུ། ཚོགས་འདུ་ཡོང་མཁན་ནི་ཕོ་གསར་དེ་གའི་སྔོན་མ་ཕོ་གསར་དེ་གའི་དེ་རེད། ད་ཕོ་གསར་དེ་ག་ད་ད་ལོ་དེ་བར་ལ་ཡ་མི་ཁ་ཤས་གསར་པ་ཡོང་སྲིད་ཀྱི་ར། ཡ་ཡ། ཡིན་རྒྱུ་ད་ག་རང་རེད། ཨ་ནི་ཚོགས་འདུ་ནང་སྐད་ཆ་བཤད་དོན་དག་ཡ་ད་འདྲ་བོ་འདྲ་བོ་རེད། ད་སྐོར་ར་ཕར་རྒྱག་ན་མ་རྒྱག་ན་རེད། ཤར་ནས་འགྲོ་ན་ལྷོ་ནས་འགྲོ་ན་ལྷ་ས་དེ་ཨ་མ་ཕ་ལ་སོང་ག་ལེགས་ལེགས་འདུག་འདི་འདྲ་བོ་ཞིག་རེད་ར། དེ་ཚོ་ཡང་ཁོ་རང་ཚོ་གསར་གཏོད་འདྲ་བོ་ཞིག་ལབ་ཀྱི་ཡོད་ན་ནི་ད་ག་རེ་ལབ་མ་ལབ་སོ་སོའི་འདོད་པ་རེད་བ། ཡིན་ནའི། རེད་རེད། ཧ་མ་གོ་མཁན་ཞིག་ན་ད་ཧ་གོ་མཁན་ཞིག་ན་དེ་ཚོ་གསར་པ་དེ་འདྲ་ཁྱད་མ་ད་ཡིན་ནའི་གལ་ཆེ་ཤོས་དེ་ག་རེ་ལབ་ན། དེ་གི་གྲུབ་འབྲས་ག་རེ་སྨིན་གྱི་རེད་ཟེར་ཞུ་རོགས། ད་དེ་རེད་བ། ཐང་ལ་ཐང་ལ་མ་ག་ཚོད་བབས་ཐུབ་ཀྱི་རེད་ཟེར་སྐད་ཆ་ཞུ་རོགས། ད་དེ་ཚོ་ང་ཚོ་བསམ་བཏང་དགོས་ཡ་བྱེད་རོགས་ད། རེད་བ། མ་གཏོགས་གཞན་པ་དེ་དང་དེང་སང་བོད་པའི་སྤྱི་ཚོགས་ནང་རྒྱལ་སྤྱི་རྒྱལ་སྤྱི་ལས་ཚིག་དེ་མང་པོ་ཞིག་འཁྱེར་ཡོང་གི་འདུག་ར། ཅི་ཅི་ཅི་རྒྱལ་སྤྱི་ཚོགས་འདུ་ཅི་ཅི་རྒྱལ་སྤྱི་ཚོགས་འདུ་ཟེར་ནས་དངོས་གནས་རྒྱལ་སྤྱི་སྒང་ལ་ནི་འགྲོ་ཐུབ་ཀྱི་མི་འདུག་དྲང་པོ་ཞུས་ན་ར། རེད་བ། དངོས་གནས་ཅིག་ང་ཚོའི་གི་Tibetan issue ཟེར་ན་རེད། བོད་པའི་རྩ་དོན་ཟེར་ན་རེད། བོད་ཀྱི་གནད་དོན་ཟེར་འདི་ཚོ་རྒྱལ་སྤྱིའི་སྒང་ལ་འགྲོ་ཐུབ་མ་རེད། དེང་སང་ང་ཚོ་རྒྱལ་སྤྱིའི་ནང་དུ་ལྟ་ཡོང་དུས། ཤིན་ཅང་གི་གནས་ཚུལ་དེ་ཆེན་པོ་ག་ལ་གང་འཚམ་ཅིག་འགྲོ་བསྡད་ཀྱི་འདུག་དཔེར་ན་རྒྱ་ནག་གི་ཡིན་ན་ག་དུས་ཡིན་ནའི་ཤིན་ཅང་དང་ཤིན་ཅང་དེ་ཡག་པོ་ཡོད། ཡར་རྒྱས་ཞུགས་ཡོད། ཨ་ནི་ཅིག་ཤིན་ཅང་ནང་ལ་གཞས་འཁྲབ་ཀྱི་ཡོད་པ་དང་དེ་འདྲའི་ཤ་སྟག་ཅིག་མ་བསྟན་བསྡད་ཀྱི་མ་གཏོགས་བོད་ནང་ལ་ཅིག་བྱེད་ཀྱི་ཡོད་པ་དང་རྒྱ་ནག་ཁོ་རང་ཚོ་བསྟན་གྱི་མི་འདུག་བ། དེ་ག་རེ་མཚོན་གྱི་ཡོད་རེད་ཞུ་བ་ཡིན་ན་རྒྱ་ནག་ལ་དངོས་གནས་རྒྱལ་སྤྱིའི་གི་ཐོག་ནས་ཤིན་ཅང་གི་ཐོག་ལ་གནོན་ཤུགས་ཅིག་རྒྱ་ནག་ལ་100%་དེ་ཡོད་བསྡད་པ་ཅིག་རེད། ད་གང་ལྟར་དེའི་ཐོག་ནས་རྒྱ་ནག་གཞུང་འབྲེལ་གྱི་ཚགས་པར་དང་དེ་འདྲ་དཔེར་ན་རྒྱ་ནག་གཞུང་འབྲེལ་གྱི་ཚགས་པར་ཆེ་ཤོས་དེ་Global Times ལབ་དེ་རེད། གོ་ལའི་དུས་བབ་ལབ། གོ་ལའི་དུས་བབ་འདྲ་ཆ་བཞག་ན་ང་རྟག་པར་ལྟ་གི་ཡོད་ལ། རྟག་པར་ལྟ་གི་ཡོད། ལྟ་དུས་ཁོ་ཚོ་མང་ཆེ་ཤིན་ཅང་གནས་ཚུལ་བསྟན་གྱི་རེད། བོད་ཀྱི་གནས་ཚུལ་དེ་དཔེ་དཀོན་པོ་རེད། ད་གང་ལྟར་མ་ལྟར་རོ། ད་ཡིན་ན་བོད་ཀྱི་གནས་ཚུལ་དེ་ག་རེ་བསྟན་གྱི་ལབ་ན་དེང་སང་ཡང་ཡུ་ཊུབ་ནང་ལོགས་ལ་ཡང་བོད་ནང་ལ་རེད་ལབ་ནས་ཡང་གཞས་འཁྲབ་མཁན་ཁོ་རང་ཅིག་ཞེ་པོ་ཅིག་བསྟན་ཡོང་གི་འདུག་བོད་ཀྱི་ཡུ་ཊུབ་ནང་ལ། ཡུ་ཊུབ་ནང་ད་ང་ཚོ་ཝི་ཅེཊ་ནང་རྣམ་པ་ཚོ་གཟིགས་པ་ཡིན་ན་བོད་ནང་གི་གཞས་འཁྲབ་རྒྱུ་སྒོར་གཞས་འཁྲབ་རྒྱུ་དེ་འདྲ་མང་པོ་ཞེ་པོ་ཅིག་ང་ཚོ་ཝི་ཅེཊ་ནང་སླེབས་ཡོང་གི་འདུག་ཝི་ཅེཊ་འདྲ་ནི་རྒྱ་ནག་གི་ཡང་དྲ་རྒྱ་སྐད་གྲགས་ཆེ་ཤོས་བའི་ཏུང་བའི་ཏུང་ཅིག་ལ་འདི་ནང་ཅིག་བྱས། དེ་ཚང་མ་ནང་གཞས་དེ་ཞེ་པོ་ཅིག་སླེབས་ཡོང་གི་འདུག་ད་ག་ནང་བཞིན་གྱི་ཁྱེད་རང་ཡུ་ཊུབ་ནང་ལྟ་བ་ཡིན་ན་Tibet Tour འདྲ་བོ་བྲིས་ན་བོད་ནང་ལ་འཁྱམ་འཁྱམ་འགྲོ་རྒྱུ་དེ་འདྲ་བོད་པ་དེ་འདྲ་འགྲེལ་བཤད་དེ་འདྲ་མང་པོ་ཞེ་པོ་ཅིག་སླེབས་ཡོང་གི་འདུག་སོང་ཙང་དེ་ཚོ་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ཚོ་མགོ་སྐོར་ཐེབས་ཀྱི་ཡོད་མ་རེད། བོད་ནང་གི་ད་གཞས་ཁོ་རང་བསྟན་གྱི་རེད། འདི་གི་ཡང་ད་བོད་ནང་སྐྱིད་པོ་ཞེ་པོ་ཡོད་ས་རེད་བསམ་བྱས་ཡང་རྒྱ་ནག་གི་ད་དམིགས་ཡུལ་ག་རེ་བཅངས་པ་ཕྱི་ལོགས་ཀྱི་འཛམ་གླིང་ནང་ལོགས་ལ་ཡང་བོད་ནང་གི་བོད་པ་དེ་གས་དེ་དངོས་གནས་སོང་རྒྱ་ནག་གཞུང་གི་ད་འཛིན་སྐྱོང་ཡིན་ན་རེད། རྒྱ་ནག་གཞུང་གི་སྲིད་བྱུས་ཟེར་ན་རེད། རྒྱ་ནག་གཞུང་གི་ཡར་རྒྱས་འཛུལ་དཔེ་དགའ་བོ་ཞེ་པོ་ཅིག་ཡིད་ཚིམ་ནས་བསྡད་ཡོད་ཟེར་གི་གཟུགས་བརྙན་ཅིག་ད་རྒྱ་མི་གིས་བཟོ་ཡས་ཀྱི་ད་འབད་བརྩོན་བྱེད་ཀྱི་ད་རྒྱ་མི་གིས། ང་ཚོས་ཡང་དེ་གང་ལྟར་མ་ལྟར་འདི་བི་ཌིའོ་ནང་ལོགས་ལ་ད་གང་ལྟར་སྐྱེ་དམན་སྙིང་རྗེ་མོ་གདོང་པ་ཚོ་མཛེས་མ་ཕྱུ་པ་ཡག་པོ་གོན་མཁན་ཚོ་གི་རྒྱབ་ལོགས་ལ་ཡང་སེམས་པ་ནང་ལ་ཡང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དཀའ་སྡུག་ཅིག་ཡོད་པ་དེ་ང་ཚོ་ཚོར་དགོས་ཀྱི་རེད། དྲང་པོ་ཞུས་ན་རེད། ག་ཟེར་ན་ནམ་རྒྱུན་གྱི་དབྱིན་ཇི་གི་མཁས་དབང་དེ་ནས་བཤད་སྲོལ་ཡོད། གད་མོ་མང་ཤོས་ཤོར་མཁན་དེ་སེམས་སྡུག་ཆེ་ཤོས་ཡོད་རེད་ཟེར་ཚིག་བརྗོད་རེད་ཡ། དངོས་གནས་འདྲ་བོ་རེད་བརྗོད་དང་མིའི་སེམས་སྡུག་ག་ཚོད་ཆེ་དེ་ཚོ་གད་མོ་མང་ཤོར་རེད་ཟེར་ད་མི་དེ། ག་ཟེར་ན་སོ་སོ་སེམས་སྡུག་འདི་ལས་ཡོད་ལས་དོན་དག་སྟབས་གཅིག་ཡོད་ར་ང་ཚོ་ཕར་གཡོལ་ཡས་དོན་དག་ལ་གད་མོ་ཤོར་ཤོར་རེད་ཟེར་ད། འདི་ནང་བཞིན་བྱས་བྱས་གང་ལྟར་ང་ཚོ་ད་ཁྱེད་རང་མཐོང་ང་ཚོ་དེང་སང་ད་དེང་སང་ངོ་དེབ་ནང་ཡིན་ན་རེད། ཡུ་ཊུབ་ནང་ག་པར་འགྲོ་ན་བོད་ནང་གཞས་འཁྲབ་རྒྱུ་དེ་ཞེ་པོ་ཞིག་སླེབས་ཡོང་གི་འདུག་བུ་མོ་ཕོ་གསར་ཡིན་ན་ཕོ་གསར་རྫིག་པོ་ཨ་ནི་ཅིག་གཟུགས་པོ་ཚོ་ཡག་པོ་ཡོད་པ་དུག་ལོག་ཡག་པོ་གྱོན་གྱི་ཡོད་པ་ཨ་ནི་འཁྲབ་བཟོ་ཡག་པོ་ཡོད་པ་བུ་མོ་ཡིན་ན་བུ་མོ་མཛེས་མ་གཟུགས་པོ་ཡག་པོ་ཡོད་པ་ན་བཟའ་ཡག་པོ་གྱོན་པ་འཁྲབ་བཟོ་ཡག་པོ་ཡོད་པ་ཅིག་ཞེ་པོ་ཅིག་ད་པོ་ཏ་ལ་མདུན་ལ་ཡིན་ན་ག་པར་ག་ས་དེ་འདྲའི་ཞེ་པོ་ཅིག་ང་ཚོ་སྤྱི་ཚོགས་ནང་སླེབས་ཡོང་གི་འདུག་བ། སོ་འདི་ཚོ་ངེད་ཀྱིས་རྒྱ་ནག་གི་ཕྱོགས་གཅིག་ནས་རྒྱ་ནག་ནང་ལ་ཡུ་ཊུབ་བཀག་ལ་ཁྱེད་རང་ཧ་གོ་གོ་ཕྱོགས་གཅིག་ནས་བོད་ནང་ལ་ཡུ་ཊུབ་ལྟ་ས་མི་འདུག་ལབ་བ། བོད་ནང་ལ་ཕེ་སི་བུག་འགྲོ་ས་ཡོད་མ་རེད། ཨ་ནི་ག་རེ་ཨིན་སི་ཊ་གྷ་རམ་འགྲོ་ས་ཡོད་མ་རེད། ཝ་ཊི་སི་ཨེབ་འགྲོ་ས་ཡོད་མ་རེད། ཕྱོགས་གཅིག་ནས་ཡང་དེ་འདྲ་ཅིག་བསྟན་ཡོང་གི་འདི་ཚོ་ང་ཚོ་ཡང་སྤྱི་ཚོགས་ཀྱི་ག་རེ་དགོངས་རྒྱུ་ཡོད་མ་རེད་ཟེར་ན། ད་ལྟ་བོད་ནང་ལ་དངོས་གནས་སུ་མི་མང་དེ་གི་སྐྱིད་པོ་ཞེ་པོ་ཡིན་ས་རེད་བསམ་བསམ་དེ་འདྲས་ང་ཚོ་སྤྱི་ཚོགས་དགོངས་ཀྱི་ཡོད་མ་རེད་ལ་དགོངས་རྒྱུ་ཡོད་མ་རེད། གལ་སྲིད་ཕྱི་ལོགས་མི་གཅིག་ཡང་དེ་འདྲས་ང་ཚོ་འགྲེལ་བཤད་བརྒྱབ་པ་ཡིན་ནའི། དེ་འདྲའི་རྩ་བ་ཉིད་མ་འདི་རྒྱ་ནག་གི་སྲིད་བྱུས་ངན་པ་ཞིག་རེད། གང་ལྟར་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་ད་ཅིག་བོད་ནང་གི་བོད་པ་དེ་གས་དེ་རྒྱ་ནག་གཞུང་ལ་འདོད་པ་ཁེངས་ནས་བསྡད་ཡོད་ཟེར་ཞིག་བོད་ནང་གི་བོད་པ་དེ་གས་དེ་རྒྱ་ནག་གཞུང་གི་ཡར་རྒྱས་ལ་དཔེ་ཁོ་ཡིད་ཚིམ་ནས་བསྡད་ཡོད་ཟེར་ཞིག་ཡོད་ར། ད་གང་ལྟར་ཨ་ནི་བོད་ནང་གི་བོད་པ་དེ་གས་དེ་འཚོ་བ་དཔེ་ཡར་རྒྱས་ཡིན་ཟེར་དེ་འདྲའི་གི་ད་རྣམ་པ་ཅིག་འཛམ་བུ་གླིང་ལ་བསྟན་ཡས་དོན་དག་ལ་རྒྱ་ནག་གིས་བྱས་བཞག་པ་རེད་མ་གཏོགས། དེ་དངོས་གནས་ཅིག་ང་རང་ཚོ་ཡུལ་གྲུ་ནང་མཐོང་བསྡད་ཡས་ཀྱི་དེ་འདྲ་བོད་པའི་ཨ་ཅག་ལགས་ཕྱུ་པ་ཡག་པོ་དང་གདོང་པ་ཤ་མདོག་དཀར་པོ་དང་མཛེས་མ་ཡོད་རྒྱུ་དེ་ཚོའི་གི་སེམས་པ་ནང་ལོགས་ལ་ཡི་ད་ག་རང་ཡོད་སེམས་མ་རེད། སེམས་པ་ནང་ལོགས་དེ་ལས་ཆེས་ན་ཟུག་ཅིག་སྦས་བྱས་མདུན་ལ་འཁྲབ་ཀྱི་ཡོད་པ་དེ་ང་ཚོས་ངོས་འཛིན་བྱས་སོང་ཙང་དེ་འདྲའི་ཡིན་དུས་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ན་འཐབ་རྩོད་ཀྱི་ཐོག་ལ་ནུས་པ་ཆེ་རུ་གཏང་དགོས་ཡོད། ད་ལྟའི་ཆ་ལ་ཆ་མཚོན་ན་ང་ཚོ་སྐད་འབོད་གསུམ་བཅུ་དུས་དྲན་ལ་ཐེངས་མ་གཅིག་མ་གཏོགས་ལོ་གཅིག་ལ་སྐད་འབོད་རྒྱག་གི་ཡོད་མ་རེད། ད་གང་ལྟར། ཨ་ནི་སྐད་འབོད་བརྒྱབ་པ་ཡིན་ནའི་རྒྱབ་མཁན་དེ་ལ་ཕྱོགས་མང་པོ་ཅིག་ནས་ཡ་ རིགས་གཅིག་ནས་སྐད་འབོད་རྒྱག་འགྲོ་དགོས་མ་རེད། བོད་ནང་ལ་ཕ་མ་ས་གཅིག་ཉེན་ཁ་འདུག་ཉེ་གཅིག་ཉེན་ཁ་འདུག་གཅིག་ལབ། གཉིས་ནས་ད་བོད་ནང་ཕ་མ་སྤུན་ཀྱག་གང་མེད། བཙན་བྱོལ་ནང་སྐད་སྐྱོར་བྱས་ནས་ཁོང་ཚོས་ག་རེ་ལབ་པ་ཟེར་ན། སྐད་འབོད་རྒྱག་ན་ནི་བོད་ནང་ལ་གནོད་ཀྱི་རེད། གཅིག་རེད། གཉིས་རེད། 18ལབ་བྱས་གང་ལྟར། དེ་འདྲའི་བྱས་དུས་ཚོད་ཅིག་ཆགས། ད་བུད་མེད་ཚོགས་པ་ཡིན་ནའི་ད་འཐབ་རྩོད་ཀྱི་ཚོགས་པ་ཆེ་ཤོས་གཅིག་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཆགས། བོད་མིའི་སྒྲིག་འཛུགས་ནི་ད་རྒྱ་ནག་ལ་ཞེ་པོ་ཅིག་ང་ཚོ་གི་བདམས་ཐོན་སྲིད་སྐྱོང་འདྲ་བོ་ཆ་མཚོན་པ་ཡིན་ན་རྒྱ་ནག་ལ་ཞེ་པོ་ཅིག་བསྟུན་བསྡད་མཁན་གྱི་མི་ཞིག་ཆགས་བསྡད་ཀྱི་འདུག་ག་དུས་ཡིན་ན་རྒྱ་ནག་ལ་ཕོག་ཐུག་འགྲོ་དགོས་འདུག་བྱེད་དགོས། ད་ཐ་ན་བོད་རྒྱལ་ལོ་ཡན་ཆད་ལབ་ཡ་ལ་ཞེད་སྣང་སྐྱེས་བསྡད་མཁན། ཐ་ན་མི་མང་ལངས་ལུགས་ཡིན་ནའི་བཏང་ཡ་ལ་ཞེད་སྣང་སྐྱེས། དེ་འདྲའི་གི་ད་མི་ཞིག་ཡ་སླེབས་བསྡད་ཡོད་ར། ང་ཚོ་ད་ཁོ་རང་ཚོ་ཉི་མ་གྲོས་ཚོགས་ལབ་སོང་། ང་ཚོ་ཐང་ལ་བབས་ནས་ལས་འགུལ་སྤེལ་གི་མ་རེད་ད་ཁོ་རང་གིས་གསལ་པོ་ལབ་སོང་། ཨ་འདྲའི་ནོར་འཛིན་སྒྲོལ་མ་གིས་དབྱིན་ཇི་གི་ཐོག་ལ་ཚིག་འགྲེལ་བཤད་གཉིས་བརྒྱབ་བྱས། གང་ལྟར་གཞུང་ཕྱོགས་ནས་འཐབ་རྩོད་བྱེད་སྟངས་གཅིག་དང་མང་ཚོགས་འཐབ་རྩོད་བྱེད་སྟངས་གཉིས་ཡོད་འགྲོ་ལབ། གང་ལྟར་མ་ད་ཐང་ལ་བབས་མཁན་དེ་མང་ཚོགས་རེད་མ་གཏོགས་ཁོ་ཚོ་མེད་མདོག་མདོག་བྱས་ནས་བཤད་སོང་། ད་གསལ་པོ་ཧ་གོ་རེད། ད་དེ་ནས་མར་ཕུད་ནས་ད་འཐབ་རྩོད་བྱེད་མཁན་ཚོགས་པ་སུ་ལྷག་གོ་ཟེར་ན་གཞོན་ནུ་ཅིག་ལྷག་གོ་རེད། རང་དབང་སློབ་ཕྲུག་ཚོགས་པ་དང་ད་བུད་མེད་ཚོགས་པ་དང་ད་དེ་ཚོ་རེད། ད་དགུ་13ཚོགས་པ་ནི་ད་ཕལ་ཆེར་ཡལ་བ་འདྲ་བོ་ཞིག་རེད་འདུག་ཕལ་ཆེར་ངས་འདུག་ཟེར་ན་ཆབ་སྲིད་བཙོན་ཟུར་ཚང་མ་ཨོ་སི་ཀྲེ་ལི་ཡ་ལ་འགྲོ། ད་དགུ་13ཚོགས་མི་རྫོགས་ཡ་བཟོ་འདྲ་ཆགས་བསྡད་འདུག་ཨ་ནི་ད་བུད་མེད་ཚོགས་པ་ནི་ད་ཁྱེད་རང་ཚོ་གཟིགས་གསལ་ནིའུ་ཡོག་ལ་བུད་མེད་ཚོགས་པ་གཉིས་ཆགས། བུད་མེད་ཚོགས་པ་གཉིས་ཆགས། དེ་ཡི་དཀའ་ངལ་དེ་ནིའུ་ཡོག་སྤྱི་ཚོགས་བར་ད་དུམ་བུ་གཉིས་ལ་འགྲོ་བསྡད་ཡོད། ཁྱེད་རང་ཚོ་ཧ་གོ་ན་མ་གོ་ན་རོ། ཁས་ལེན་ན་རེད་མ་ལེན་ན་རེད། སྟབས་མ་ལེགས་པ་ལ་ཁ་སང་འཁྲུངས་སྐར་དུས་ཆེན་ཡན་ཆད་ད་མ་དྲག་གཉིས་གསུམ་ནས་ནིའུ་ཡོག་ཁ་སང་སྲུང་བརྩི་བྱེད་ཀྱི་འདུག་དེ་ཚོ་ཚང་མ་ད་སྟབས་མ་ལེགས་པ་ར་མ་ཤེས། ང་ཚོ་སུ་སྒུག་གི་མེད་ཡ། དེ་ཚོ་ཚང་མ་ར། དེ་རེད། རང་དབང་སློབ་ཕྲུག་ཚོགས་པ་ཡིན་ནའི་ད་དེ་འདྲ་དེ་འདྲ་འདྲ་བོ་རེད་འདུག་ད་སྔོན་མ་ནང་བཞིན་གྱི་ནུས་སྟོབས་དེ་རང་དབང་སློབ་ཕྲུག་ཚོགས་པ་ལ་མི་འདུག་བ། ད་ཡིན་ནའི་ད་དེ་འདྲའི་ཅིག་གི་གནས་སྟངས་ལ་དངོས་གནས་ང་ཚོ་ད་ས་གནས་ཁ་ཤས་ལ་ད་ས་གནས་སོ་ནམ་འདྲ་འདྲ་བོ་ད་དངོས་གནས་བུད་མེད་ཚོགས་པ་ད་རྫོགས་ཡ་མཚམས་དེ་བ་སླེབས་བསྡད་ཡོད་ས་ར། ད་འུ་ཐུག་པོ་ཞེ་པོ་ཅིག་ཆགས་བསྡད་འདུག་དངོས་གནས་ལ་ཡིན་ད་འུ་ཐུག་པོ་རང་རེད་བ། ད་ཚོ་ནང་རེ་རེ་ནས་མི་རེ་རེ་འཛུལ་དགོས་ས། དཔེར་ན་ནང་གཅིག་ལ་སྤོ་ལགས་ཅིག་དང་རྨོ་ལགས་ཅིག་མེད་ཅིག་མེད་ན་ག་གོ་བ་རྒྱག་འགྲོ། ཁ་ཤས་དཔེར་ན་སྤོ་ལགས་རྨོ་ལགས་ཁ་ཤས་གཉིས་སྤུ་གུ་མེད་མཁན་དེ་རེད། སྤོ་ལགས་རྨོ་ལགས་དེ་འདྲ་འདུག་ཨ། སྤོ་དེ་ལོ་70ལ། རྨོ་ལགས་དེ་ལོ་70གཉིས་ཀ་པུས་མོ་ནད་པ་སྙིང་རྗེ་དེ་འདྲ་ཡིན་ན་ད་ག་བ་བུད་མེད་ཚོགས་པ་འཛུལ་དགོས་འགྲོ་བསམ་གནང་བ་རང་ཚོ། ར་ཡ། ཨ་ནི་བུད་མེད་ཚོགས་པ་འཛུལ་དགོས་ཡོད། རྒྱུན་ལས་བྱེད་དགོས་ཡོད། སྒོར་མོ་5000། མི་ལོ་མ་རེད་བ། རྒྱ་གར་སྒོར་མོ་5000ཟེར་ན་རྒྱ་གར་ལ་ཡང་འདི་ཞེ་པོ་རེད་བ་ཡ། ད་ང་ཚོ་ཕྱི་རྒྱལ་ལ་སུད་སྒོར་འགྲོ་དང་ཨ་སྒོར་འགྲོ་དང་ཁེ་སྒོར་འགྲོ་ཕབ་ན་ད་ཞེ་པོ་ཞེ་པོ་གནས་ཀྱི། སྒོར་མོ་20 30 50གནས་ཀྱི་རེད་དེ། རྒྱ་གར་རང་ལ་བསྡད་མཁན་ཅིག་ལ་ཆ་མཚོན་པ་ན་སྒོར་མོ་5000ས་ཡ་ལ་ལས་སླ་པོ་མི་འདུག་བ། དེ་ཚོ་ང་ཚོ་དངོས་གནས་བུད་མེད་ཚོགས་པ་ཁོ་རང་ཚོའི་གི་ནོར་འཁྲུལ་དེ་གི་དེ་ནོར་འཁྲུལ་ལ་ངོས་འཛིན་པའི་ཐོག་ནས་ང་ཚོ་དཔེ་ཆ་ནང་ལ་ཡོད་མཐོལ་ལོ་བཤགས་ལས་ཞུ་ད། ཅིག་དགེ་འདུན་པ་ཚོ་ཉི་མ་15 15གསོ་སྦྱོང་བཟོ་དུས་སྐབས་ལ་ཉེས་པ་ལ་ཉེས་པ་ལ་མཐོང་ལགས་ཟེར་ན་མཐོང་ལགས་ལབ་པ་འདི་ནང་བཞིན་བྱས་ཁོ་རང་ཚོ་གི་མཐོང་། ཨ་ནི་དམིགས་བསལ་གྱི་ད་ལྟ་འདིའི་སྒང་ལ་གཅིག་དེ་ག་རེ་ཟེར་ན་ས་གནས་འགོ་འཛིན་གྱི་རྒྱབ་སྐྱོར་ཡོད་ཟེར་མི་དེ་གིས་བཤད་ཀྱི་འདུག་ཁྱེད་རང་གོ་ཡོད་ཀྱི་རེད། དེ་ཚོ་ད་ཚད་ལས་བརྒལ་བ་རེད་བསམ་གྱི་འདུག་འདི་ས་གནས་འགོ་འཛིན་དེ་ག་འདྲས་རེད། ང་འདྲ་བོ་ཡིན་ན་ད་དངོས་གནས་གལ། ཁོ་ཚོ་ཟེར་ན་ང་གལ་ཤེས་ཀྱི་ཡོད་མ་རེད་དེ། ཡིན་པ་ཡིན་ན་ས་གནས་འགོ་འཛིན་གྱི་རྒྱབ་སྐྱོར་ཡོད་ལབ་དེ་ངས་ཤིན་ཏུ་ཐལ་ཆ་ཆེ་བའི་བཀའ་མོལ་ཅིག་རེད་བསམ་གྱི་ཡོད་རེད་བ། ག་ཟེར་ན། ནིའུ་ཡོག་གི་དཀའ་ངལ་དེ་འཕྲད་པའི་སྐབས་སུ་ཡ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་རེད། གོ་བོ་བློ་བཟང་ཕན་བདེ་ལགས་རེད། ཁོ་རང་ཚོ་ཁ་ཤས་ཀྱིས་བྱང་ཨ་རི་གི་སྤྱི་འཐུས་ཁོ་རང་ཚོས་ཀྱི་ད་ནིའུ་ཡོག་ལ་བུད་མེད་ཚོགས་པའི་དཀའ་ངལ་དེ་འཕྲད་ཡོང་གི་འདུག་དེ་ལ་ནི་བཀའ་ཤག་གིས་ཅིག་བྱེད་རོགས་བྱེད་ལབ་དུས་ཁོ་ཚོ་ག་ལབ་རེད། འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད་ཟེར་རོ། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། འདི་ང་ཚོ་བྱེད་གཏོགས་བྱེད་ཀྱི་མ་རེད་ཟེར་ཁོ་རང་གསལ་པོ་ལབ་སོང་། ཨ་ནི་བཀའ་ཤག་གིས་དེ་འདྲའི་གི་ལངས་ཕྱོགས་གསལ་པོ་དེ་འདྲའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཡང་ལ་མཆོངས་ཚར་འགྲོ་གི་ཡོད་ནའི་མིག་བལྟས་ནས་བསྡད་སྲིད་ཇུས་ཤིག་འདུག་བཀའ་ཤག་གི་སྲིད་ཇུས་དེ་ལ། དེ་འདྲ་ལ་ནི་འདི་བསོད་ནམས་གྲགས་པ་གི་གཞུང་སྒོ་དེ་ག་ཅི་རེད། ཁོ་བཀའ་ཤག་གི་འདི་བ་ལ་ཚུད་ཀྱི་མེད་ཡིན་ན་ག་རེ་ཡིན་ན་རེད་བ། ཁོ་དོན་དག་མེད་འདི་བ་ལ་བྱེད་གཏོགས་བྱེད་ཡ་ག་བ་ད། སྐུ་མགྲོན་ཚོགས་འདུའི་སྐུ་མགྲོན་དེ་འདྲ་ཤོག་ལབ་ན་ཁོ་འགྲོ་ན་འགྲིག་གོ། ད་ཁོ་རང་ཚོ་འགྲོ་ཆོག་ར། སྐུ་མགྲོན་ཡིན་མིན་དེ་མ་གཏོགས་མཚན་རྟགས་འགྲོ་རྒྱབ་པས་ད་ང་ཚོས་འདི་རྒྱབ་སྐྱོར་ཡོད་ལབ་དེ་ཚོ་ད་ངས་ཀྱི་ཞེ་པོ་ཅིག་ཐལ་ཆ་ཆེ་བའི་སྐད་ཆ་རེད་བསམ་གྱི་ཡོད། དེ་ཚོ་ཡག་པོ་རྩ་བ་ཉིད་ནས་མ་རེད། དེ་ཚོ་ད་ངའི་རེ་བ་ལ་མ་འོངས་པའི་སྤྱི་ཟླ་9པའི་གྲོས་ཚོགས་ནང་ལ་སྤྱི་འཐུས་སུ་ཡིས་དེ་བླངས་ཀྱི་ཡོད་ན་དེ་བླངས་བྱས་གང་ལྟར་དེའི་ཐོག་ལ་ཡ་སྤྱི་འཐུས་ལྷན་ཚོགས་ནང་ལ་བགྲོ་གླེང་བྱེད་འགྲོ། དེ་གས་དེ་མི་དེ་ཚོ་ལ་ང་ཚོ་ཅིག་སྤྱི་ཚོགས་ནང་ལ་མི་ངན་ཟེར་ན་ག་རེ་ཡིན་ན་དེ་འདྲའི་གི་ང་ཚོ་ཐ་སྙད་ཅིག་བཏགས་ཐུབ་པ་ཅིག་དང་ནི་འཛིན་སྐྱོང་གི་ཐོག་ནས་ཡིན་པ་ཡིན་ན་དེའི་ཐོག་ལ་ཡ་ཡང་དག་པའི་འགྲེལ་བཤད་ཅིག་ཡང་དག་པའི་ལན་ཅིག་རེད་བ། གང་ལྟར་བསོད་ནམས་དང་གཞིས་འགོ་དེ་ཁོ་རང་ཚོ་འོག་ལ་ཨན་ཌར་ཁོ་རང་ཚོ་འོག་ལ་ཡོད་ན་ནི་རེད་བ། ཡོད་པའི་རྟགས་ཅིག་བསྟན་དགོས་རེད་བ། ད་མེད་ན་གནས་ཚུལ་ཁག་ཁག་རེད་བ་ཡ། ཁོ་རང་ཚོ་འོག་ལ་གལ་སྲིད་ཡོད་པ་ཡིན་ན་ཨ་ནི་ཡོད་པའི་རྟགས་ཅིག་ང་ཚོ་དྲི་བ་དེ་འདྲ་ཞིག་བཏང་པ་ཡིན་ཟེར་ལན་དེ་འདྲ་ཞིག་རག་སོང་། ཁོ་རང་ཚོ་དགོངས་སེལ་ཞུ་གི་འདུག་དགོངས་སེལ་ཡི་གེ་འདི་རེད་ཟེར་ཅིག་དེ་ཡིན་གཅིག་མིན་གཅིག་དགོས་རེད་བསམ་གྱི་ཡོད་མ་གཏོགས་དངོས་གནས་ད་ང་ཚོ་སྤྱི་ཚོགས་ནང་ལུང་ཆུང་ནང་གི་དཔོན་ཆུང་དེ་འཁྲབ་མཁན་གང་ཞིག་མང་པོ་རེ་ཆགས་བསྡད་འདུག་མེའོ་དང་དེ་ནས་ཡར་ལ་ཡང་དེ་འདྲའི་དཀའ་ངལ་ཞིག་ཡོད་གནས་ཚུལ་དེ་འདྲ་ཅིག་གོ་ཡོང་གི་འདུག་ར། དེ་ཚོ་ཡག་པོ་མ་རེད་འགྲོ་བསམ་གྱི་ཡོད། ད་ད་ལྟ་ངས་རིང་པོ་འགྲོ་ཆགས་སོང་། ད་སྐད་ཆ་དུམ་བུ་དང་པོ་འདི་ག་ལ་ད་ང་རང་གི་བསམ་ཚུལ་ཟེར་ན་འོ་འདི་ཡིན།